ཚང་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡ་ཡ་གི་བི་ཌི་ཡོ་ག་རེ་བཟོས་ན་བསམ་ཡོད་ད་ཁ་ཤས་ཀྱི། ད་དེ་རིང་ང་དངོས་གནས་བྱས་ན་སྨན་ཁང་ཨེ་པོན་མེན་ཡོད་ཆུ་ཚོད་10་དང་སྐར་མ་40་ལ། ཨ་ནི་ང་ཞོགས་ཀས་དུས་ཚོད་འདུག་བ་ནང་དུ་དེ་གཙང་མ་བཟོས་ཚང་མ་བྱས། དུག་ལོག་གོན་བྱས་ནས་འགྲོ་རུ་འོ་འདྲ་བ་རེད། ཨ་ནི་ད་ད་ལྟ་ང་ནང་པུ་ར་གཙང་མ་བཟོས་ཚར་སོང་ར། ཨ་ནི་བ་དུམ་དུ་ཚང་མ་བཀྲུས་གཙང་མ་བཟོས་ཚང་མ་ཚར་སོང་ར། ཨ་ནི་སྟོན་གོ། བ་དུམ་དུ་ཚོ་པུ་ར་གཙང་མ་བཟོས་ཚར་ཡིན་ར། ཨ་ནི་ཉལ་ས་དུ་ཚོ་ཚང་མ་བཟོས་ཡིན་ར། ཉལ་ས་དུ་ཚོ་པུ་ར་བཟོས་ཌ་སི་བྱས་ཝེ་ཀིའུམ་བཏང་། ཨ་ནི་ང་རང་ག་ཅེ་ཀོ་ལོ་ཛེཊ་ཚང་མ་ངས་སྒྲིག་ཡིན་པ། ང་རང་དུག་ལོག་དུ་ཚོ་ར་ཀོ་ལོ་ཛེཊ་དུ་ཚོ་ཚང་མ་སྒྲིག་ཡིན། ག་ཅི་ལབ་ན། ད་ལས་ཀ་འགྲོ་དུས་གོན་ཡ་དང་ཨ་ནི་མོ་གོ་ཡ་དུ་ཚོ་དང་དུ་ཚོ་ག་རེ་ག་རེ་ཡིན་མེད་ཚང་མ་ངས་གི་འདི་བྱས་པ། ད་ངས་འདི་བ་ཤོར་སི་དུ་ཚང་མ་འདི་བཏོན་པ། ཇིན་སི་ཁ་ཅིག་ཤོར་སི་དང་བའི་ཀར་ཤོར་སི་འདི་བའི་ཀར་ཤོར་སི་བྱས། ཨ་ནི་ཇིན་སི་ཁ་ཅིག་ཤོར་སི་བྱས། ཨ་ནི་འདི་ཚོ་ཡ་ཚང་མ་བཏོན་བཞག་ཡིན། ཨ་ནི་འདི་ཚོ་ཚང་མ་ད་ཀྲབ་ཀྲབ་འདི་ཚོ་གོན་ཡ་ཡོད་རྒྱུ་འདི་ཚོ་བྱས་དེ་མདུན་ལ་བཞག་ཡིན་པ། ཁ་ཅིག་ལ་ང་ལས་ཀ་འགྲོ་དུས་གོན་ཡ། ད་ས་མར་སླེབས་འདུག་ཨ་ནི་འདི་ཚོ་ཚང་མ་གོན་ཡ་ཡོད་རྒྱུ་རེད། ཨ་ནི་འདི་ཚོ་ཚང་མ་ད་འདི་རེད་ད། ཊི་ཤར་འདི་ཚོ་རེད་ད། ས་མར་ཁ་ཅིག་འདི་ཚོ་ད་ངས་མོ་གོ་ཚང་མ་ངས་རྒྱབ་ལ་བཞག་ཡིན་པ། ཨ་ནི་འདི་ཚོ་ཚང་མ་ད་ལྟ་བའི་ཀར་ཤོར་སི་བྱས། ཨ་ནི་འདི་ཡ་ཚང་མ་ཤོར་སི་རེད། འདི་ཚོ་ཚང་མ། འདི་ཚོ་ཤོར་སི་དེ་ཡང་བའི་ཀར་ཤོར་སི་མེད་པའི་ཤོར་སི་གཞན་པ་ཞིག་འདུག་འོ་འདི་རེད། འདི་ཚོ་ངས་ཚང་མ་དེ་ཁ་ཁ་བཞག་ཡིན་ར། ཨ་ནི་འདི་ཚོ་ཚང་མ་ལེ་གིང་རེད། ད་ལྟ་གོན་ཡ་ཡོད་མ་རེད། ཨ་ནི་འདི་ཤོར་སི་བྱས། ཨ་ནི་འདི་ཚོ་བའི་ཀར་ཤོར་སི་འདི་བྱས། འདི་ཚོ་ཊི་ཤར། འདི་ཚོ་ཚང་མ་ངས་སྒྲིག་ཡིན་པ་ད་ནི་ཞོགས་ཀས། ཨ་ནི་ནང་ལོགས་འདི་ཚོ་ཚང་མ་ཌ་སི་བྱས་གཙང་མ་བཟོས་ཚང་མ་བྱས་ཡིན་ར། འདི་ཊི་ཤར་བཏོན་བཞག་ཡོད། ད་ལྟ་ང་དངོས་གནས་བྱས་ན་ང་ད་ཆ་འདི་གོན་ནས་འགྲོ་ཡ་བྱས་ཡིན་པ། བའི་ཀར་ཤོར་སི་ཡིན་པ། ཨ་ནི་འདི་བཞག་བཞག་ཡིན། ད་ཨ་ནི་ད་དེ་རེད་རེད། གཙང་མ་ཚང་མ་བཟོས་ཚར་ཡིན། ཨ་ནི་འདི་བེ་ཌི་རུམ་འདི་ད་འདི་བེ་ཌི་རུམ་འདི་ད་དེ་འདྲ་རང་རེད། གཙང་མ་འདྲ་བོ་ཞིག་ཡོད་རེད། ངས་མ་ནས་ད་ཏོག་ཙམ་ཅིག་གི་ཝེ་ཀིའུམ་བཏང་ཌ་སི་བྱེད་ཀྱི་ཡོད། འོ་འདྲ་བོ་རེད། ཨ་ནི་ཧང་གོ་འདི་ཚོ་ཚང་མ་དེ་འདྲ་རེད། ད་ངས་གུ་ཅི་ག་ཅི་ཧང་གོ་དེ་བཏོན་ཡིན་པ། ག་ཅི་ལབ་ན་ས་ལོ་ལ་སི་ཡར་ལོ་གཉིས་སྔོན་ལ་ཉོ་རྒྱུ་རེད་ར། དེ་ཁྱོད་ཚོ་ཧ་གོ་ཅིག་ངས་ཨན་བོག་སིང་བྱས་རེད། ད་འདི་བཏོན་ཡིན་པ། ང་ས་མར་ལ་ད་ང་གོན་ཡ་ཡིན་པ། ག་ཅི་ལབ་ན་མཚམས་མཚམས་ལས་ཀ་འདྲ་བོ་འགྲོ་ཡོད་འདྲ་ཞིག་ད་གོན་ཡ་ཡ་མེད་པ། ད་གོན་འགྲོ་ཡ། ཨ་ནི་ང་ཉི་མ་ལས་ཀ་འགྲོ་དུས་ཙམ་པ་གོན་འགྲོ་ཡ་དཔེ་འཚེར་གྱི་ཡོད་དོ་ར་ཡ། གུ་ཅི་དེ་འདྲ། འོ་ཅེ་ད་ང་ཚོ་ནེ་ནི་ཁ་ཤས་དེ་ཚོ་ད་འདི་ཚོ་བེ་ཇ་དེ་ཚོ་ང་གོན་འགྲོ་གི་ཡ། གུ་ཅི་དེ་ཚོ་ང་ཅག་གོན་མེད་པ། ད་ང་ས་མར་སླེབས་དོ། ཌྲེ་སི་བ་ལ་གོན་འགྲོ་ཡ་ཡིན་པ། ཨ་ནི་འདི་ཁ་སང་ངེད་ཀྱི་རོགས་པ་བུ་མོ་འདི་གིས་སྤྲད་རྒྱུ་རེད། འདི་ད་ལྟ་འདི་ཧང་གོ་འདི་སྐད་གྲགས་ཚ་བོ་དང་། ཁ་ས་འདི་ཧང་གོ་འདི་མིང་འདི་ཌོ་ལིག་ཌོལ་ཆི་ཝི་ཊ་ལབ་ཀྱི་འདུག་ཌོལ་ཆི་ཝི་ཊ་ལབ་ཧང་གོ་འདི། ཧང་གོ་འདི་དཔེ་གོང་ཆེན་པོ་འདུག་འདི་རེད་ཧང་གོ་འདི་ཌོལ་ཆི་ཝི་ཊ་ལབ་འདི། འོ་འདི་ཧང་གོ་འདི་ད་ས་མར་ལ་འདི་བྱས་རེད། འདི་ཁ་སང་ངས་ཀྲོ་རི་བྷ་ར་ཤི་འདི་ཉོས་སོང་། དོ། ཀྲོ་རི་བྷ་ར་ཤི་ད་འདི་ཚོ་ཚང་མ་ས་མར་ལ་གོན་ཡིན་པ། འདི་ཚོ་ཚང་མ་ད་དེ་ཌྲེ་སི་བ་ལ་གོན་ཡ་རྒྱུ་དེ་འདྲ་ད་ཡོད། འོ་དེ་འདྲ་རེད། འདི་ད་ང་བཏོན་བཞག་ཡིན་པ། ལས་ཀར་དུ་གོན་ཡིན། འདི་གུ་ཅི་གི་ཅ་པལ་འདི་བཏོན་ཡིན་པ། ད་ས་མར་སླེབས་འདུག་ཨ་ནི་ད་གོན་ཡ་ཆེད་དུ་ལ་ངས་བཏོན་བཞག་ཡིན་པ། ཁ་ཅིག་ལ་ཡ་ཕ་གི་ནང་ལ་བདག་བཞག་ན་མི་འདོད། ཨ་ནི་མིག་ནང་ལོགས་ལ་ཕ་གི་ལ་ནང་ལོགས་ཕ་གི་བདག་བཞག་དགོས་ར། ཨ་ནི་བདག་ན་སོ་སོ་མཐོང་གི་ཡོད་མ་ར། ཨ་ནི་མ་མཐོང་ན་ཨ་ནི་གོན་ཡ་རག་གི་མི་འདུག་ཨ་ནི་འོ་འདི་བྱས་ནས་ངས་ད་བཏོན་བཞག་ཡིན་པ། མིག་མཐོང་ན་ཨ་ནི་ཨེཊ་ལིསཊ་ང་མིག་མཐོང་ན་ངས་གོན་གི་ར། འོ་བྱས་ད་ངས་བཏོན་བཞག་ཡིན་པ་དེ་ཅ་པལ་དེ། དེ་ཅ་པལ་དེ་ངས་དེ་ཅ་པལ་དེ་ངས་ཁ་སང་ལ་སི་ཡར་ལ་ཉོས་རེད། དེ་ད་ས་མར་ལ་གོན་ཡ་ཡོད། ཅི་བྱས་ན་ང་ད་ལྟ་གོན་འགྲོ་ཡིན་པ། ང་ད་ལྟ་ཕྱི་ལོགས་ཅིག་འགྲོ་ཡིན་པ། དེ་དུས་ང་འདི་གོན་འགྲོ་ཡིན། གོན་འགྲོ་ཡིན་པ། ད་ལྟ་ས་མར་ལ་མ་གོན་ན་ཨ་ནི་གོན་ཡ་མི་འདུག་ཨ་ནི་ཆོ་མི་འདུག་ཨ་ནི་འོ་དེ་ཚོ་རེད། ད་བཏོན་བཞག་ཡིན་པ། དེ་ཚོ་ཉོས་བྱས་ར་མ་གོན་ན་མི་འདུག་འབྲེལ་བ་ཅང་མི་འདུག་ར། འོ་དེ་བྱས་ནས་ད་དེ་དུས་ང་ད་ལྟ་གོན་ཡ་མེད། དེ་རིང་ཚ་བ་དཔེ་འདུག་རྗེས་མ་ད་ལས་ཀ་འགྲོ་དུས་ཙམ་པ་ལ་ཨ་ནི་ཌྲེ་སི་བ་ལ་གོན་ཡིན་པ། དེ་ཧང་གོ་དེ་ཉི་མ་ང་ཡོ་ཡོ་ནང་འགྲོ་དགོས་འདུག་ར། ད་བ་ཊར་ཕ་ལའི་ཞིག་ཞིག་ཏོ། བ་ཊར་ཕ་ལའི་མ་རེད། བིས་ཅིག་མེད་དེ། ད་ཉོས་ར་ཅི་ཡ་གོན་ཡ་རག་ཡ་མ་རེད་ད། གསར་པ་གསར་རྐྱང་རེད། ཝེ་ཀེ་ཤན་དེ་ནས་འགྲོ་དུས་ཙམ་ལ་ཁྱི་འགྲོ་གི་ཡོད་དོ་ར། གོན་ཡ་རག་མི་འདུག་ཁ་ཤས་ཡང་ཕ་གི་སླེབས་ར་ཡང་གོན་ཡ་འགྲོ་མི་འདུག་འདི་གི་ཌ་སི་བེག་དེ་དེ་བཞག་བཞག་ཡིན་པ། བཞག་བཞག་ཡ་གཅིག་བྱས་ན་དེ་ན་ད་ཡ་ཡིན་པ་བྱས་ནས་ག་ཐལ་ལ་འཁོར་ན། ཌ་སི་བེག་དེ་བཞག་བཞག་འདི་ག་ཅིག་དང་འདི་ག་ཅིག་གཉིས་ཡོད། འདི་ག་ཅིག་དེ་ངའི་སྒམ་ནང་ལ་བཞག་ཡོད་ས་རེད། ད་ད་ཧང་གོ་ཨེ་འདྲ་མང་པོ་ཡོད་རེད། གང་ཚང་མ་བུཊ་ཨག་སི་བུཊ་དང་ཧན་ཊར་བུཊ་བྱས། ཧན་ཊར་བུཊ་བྱས། ཨ་ནི་དེ་ཚོ་ཚང་མ་ད་དེ་སི་ལི་པར་དེ་ཚོ་ཡོད། ད་ཕྱུ་པ་བལ་གོས་དང་ཀྲོ་རི་བྷ་ར་ཤི་དེ་ཚོ་ད་དེ་ཚོ་བྱས། ད་འདི་ཚོ་ཚང་མ་བིར་ཀིན་སི་ཊོག་རེད། ད་ང་ལ་བིར་ཀིན་སི་ཊོག་མང་ཤོས་ཡོད་རེད། བིར་ཀིན་སི་ཊོག་གཅིག་བིར་ཀིན་སི་ཊོག་གཅིག་དེ་ད་དངོས་གནས་བྱས་ན་གསུམ་ཡོད་ར། བིར་ཀིན་སི་ཊོག་གསུམ་ཆ་དེ་ལའིན་གསུམ་ཆ་བཞག་ན་ང་ཧ་གོ་གཞན་པ་བཞག་ས་མི་འདུག་ར། ཨ་ནི་ངས་བིར་ཀིན་སི་ཊོག་དེ་ཡག་ག་འདུག་ང་ནམ་རྒྱུན་གོན་ཡ་ཚང་མ་ངས་སྒང་ལ་བཞག་ཡིན་པ། དེ་ངས་ཁ་སང་ཉོས་སོང་། ཨ་ནི་བ་ལ་པུ་ར་བིར་ཀིན་སི་ཊོག་རེད། འདི་ཁ་སང་ངས་སྦྱིན་བདག་གིས་སྤྲད་སོང་། ང་ཀ་ལར་དམར་པོ་ཕེ་ཝ་རིཊ་རེད་བ། ཨ་ནི་སྦྱིན་བདག་གིས་སྤྲད་སོང་། ཨ་ནི་འདི་ཚོ་ཚང་མ་བིར་ཀིན་སི་ཊོག་རེད་ད། འདི་བ་དང་འདི་བ་བློ་བཟང་ག་ཅིག་རེད། ཨ་ནི་འདི་ནས་འདི་པུ་ར་ང་ག་ཅིག་རེད། ད་ང་འདི་ཚོ་ཚང་མ་ད་སམ་མར་ལ་གོན་ཡ་རྒྱུ་འདི་ཚོ་རེད། འདི་ཚོ་ཚང་མ་ཡོད། ད་བ་ནི་ངས་ད་ག་ཁྱོད་ཚོ་སྟོན་ཡིན། དངོས་གནས་སྟོན་དགོས་དོན་ཡོད་མ་རེད་ར། ཡིན་ན་ད་སྟོན་བཞག་ཡིན། ཐབ་ཚང་ནི་ཚང་མ་གཙང་མ་བཟོས་ཚར་ཡིན། ཨ་ནི་ལི་ཝིང་རུམ་ནི་ཚང་མ་གཙང་མ་བཟོས་ཚར་ཡིན། ཕྱི་ཐག་རྒྱབ་གཙང་མ་བཟོས། ཨ་ནི་ང་རང་ད་ལྟ་འགྲོ་ན་ང་དངོས་གནས་ང་སྨན་ཁང་ཨེ་པོ་མེན་འགྲོ་དེ་ད་ཤོག་གུ་ཚང་མ་པི་རིན་ཊ་ཨའུཊ་བྱས། ཨ་ནི་དེ་ཅ་ལག་ཚོ་ཁྱེར་དེ་ང་བེག་དེ་ཁྱེར་འགྲོ་བསམ་ས། ཨ་ནི་དེ་བྱས། ཨ་ནི་མིག་ཤེལ་དེ་གྱོན་ཡིན་ར། ཁ་ཅིག་ན་དུས་ཚོད་རང་ཚོ་བེག་དུ་ད་རྗེས་མ་དེ་འགྲོ་དུས་མ་གཏོགས་གཞན་པ་ཁྱེར་ཡ་མི་འདུག་ར། ལས་ཀ་བྱེད་ལ་ནི་ཁྱེར་འགྲོ་ཡོད་མ་ར། ཨ་ནི། बाबु आइज। नमस्ते। खोइ, गोरु रोग। अब यहाँ त नढोकौँ होला, यहाँ फोहोर छ। དེ་ཁྱོད་དེ། ཚར་ཚར། མེ་ཚེ་དེ་ན་ཕྱིན་ཐོངས། སུང་གུར་མ་ཟ། སུང་གུར་ཁྱེར་ཟེར་ག་ཡིན་འདིར་ཟེར་དེ་རྙོག་དྲ་བཤད་ནས་ག་སུང་གུར་མ་ཀ་ཨུ་ད་ཙན་ཙན་ཨོཕ་སེཊ་མ་ཀ་སུང་གུར་ར་ག་ནི། ཧོ་དེ། ང་ཨིན་ཤུ་རེན་སི་འགྲོ་བ། ད་ང་ནས་མེད། ཡེས་ཁྱི་ཆ་ག་འདུག་རེད། ཁྱོད་གང་བྱས། ང་ག་དུས་ཆ་སྐྱོ་ཆ་དང་། ཁྱོད་གང་བྱས། ང་དགོང་མོ་སོང་། ད་དགོང་མོ་ས་དུས་ཚོད་ཡོད་མ་རེད། མོ་བྲོས་ཟ་པ་ས་ཡིན་ཤོར་རེད། ས་ཡིན་ཅི། ད་དུས་ཚོད་མི་འདུག་ད་མོ་ཀ་ལ་ཅིག་བྱ་ད། ངས་ག་ཅིག་དེ་ང་རང་གི་སེན་མོ་དེ་མ་མོ་ཇུ་ཇུ་ཇུ་ཨ། ཁོ་རང་ཁོ་ཡིན་ན་ང་རང་སེན་མོ་དེ་ནེ་ཅུ་རལ་སེན་མོ་དེ་ནང་ལོགས་ཨེ་འདྲ་བྱ་དེ། ནང་ལོགས་ཡག་པོ་སྐྱེས། རིང་མོ་ཡོད་ཤག་ཞིག་ངས་ནང་ལོགས་ཨ་ཅག་གི་ནང་ལོགས་དེ་གང་དེ་རྫུན་མ་ག་ཅུ་ཇུ་ཨ་ཁོ་རང་ལྐོག་སོང་། ང་རང་ག་ཅིག་སེན་མོ་དེ། ང་ག་ཨུ་བར་དང་ངས་ཁྱོད་ག་ཅིག་དེ་ང་ག་ཅིག་ཀྲོ་ལོ་ག་ཅིག་འགྲོ་སོང་། ངས་ཁྱོད་འཛེལ་བཏང་ཤག་ཨ་ལེ་90། 90་ར་ངས་འཛེལ་བཏང་ཤག་ཁོ་རེ་ཟེར། དེ་ལ་མེད་རེད། སང་ཉིན་བ་བུ་ཕལ་ཆེར་དྲ་ལུས་ལེགས་པ། དེ་ལ་ལོས་ལོས་བས་ང་རང་ཅིག་ར་ཨབ་ན་ཨབ་ན་ཡིན་ན་བ། आफ्नो पैसा होला। खै सुँगुर को मासु। आफ्नो पेट हेर्न सुँगुर जस्तो छ। अझ अरूले ल। के छ? ड्र। चलो, ང་ལོག་འགྲོ། ལག་པ་ཧར་མེ་འདི་ཤི་ར། ད་ལེ་མགྱོགས་སུ་ལེར་སང་། བའི་བའི། དེ་རི་བོ་ཞིག་ཡོད་རེད། Hello, just lay. Welcome back to your different vlog. དེ་རིང་ང་ཞོགས་ཀས་ནས་འགྲོ། ད་དེ་སྐྲ་དེ་ཀ་ལར་དེ་ཅེན་ཅིག་བྱས། ང་རང་སེན་མོ་ཅིག་བཟོས། ག་རེ་ཡོད་ད་དང་། སེན་མོ་དེ། ཅང་གི་ཀུ་རེ་རེད་ཀུ་རེ། སུ་ལ་ཀུ་རེ། ཅང་ཡང་ཀུ་རེ། བསོད་ནམས་ཡང་ཡིན་ལ། ཁོ་རང་ལས། ཁོ་རང་ལས་འགྲོ། སུ་རེད། བསོད་ནམས་ནས། སེམས་པ། ཨུ་བར་ནས་ཨུ་བར་ཨུ་བར། Very last, you have a three, four color in your hair, sir. ཁོ་ག་འགྲོ་ན། अच्छा हो गया काम। མི་མཐོང་སོང་། སོ་ནར་ཨོ་དཔེ་ཡག་པོ་བྱུང་སོང་། དཔེ་ཡག་པོ་བྱུང་སོང་། ང་དེ་མོ་ལེན་ག་ཡིན་རྒྱུ་རོ་ཆགས། དེ་རིང་ཡ་དེ་ཨ་ཅག་དེ་དུས་ཚོད་མི་འདུག་ཨ། ཤེས་གང་ཕེ་ཤལ་ཅིག་བྱེད་དགོས་བསམ་ས། ཡ། ལེས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ང་མཇལ་ཐུབ། ང་ཧ་གོ་མེད་ད་དེ་བཞིན། ད་ཡང་དེ་ཚོ་ཡང་ངས་ཨོ་ཌར་བྱས་ན། ཨོ་ཁེ་དེ་བྱས། ཡ། ཧ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་སེ་ཊར་ཌེ་ཞོགས་ཀས་རེད། ཆུ་ཚོད་10་པ་ཡོལ་ནས་སྐར་མ་9་རེད་ཤག་ར། དེ་རིང་ང་བི་ལོག་ཏོག་ཙམ་ཕྱི་པོ་ཅིག་འགོ་བཙུགས་ཡིན་པ། ག་ཅི་ལབ་ན། དེ་ག་དེ་རིང་ང་ཏོག་ཙམ་ཕྱི་པོ་ལངས་ཡིན་ར། ཨ་ནི་ཕྱི་པོ་ལངས། ཨ་ནི་དེ་ག་ས་ཁྲུས་རྒྱབ། ཡོན་ཆབ་དེ་ཚོ་ཕུལ། ཇ་བཟོས། ཇ་བཏུང་བྱས། ཏོག་ཙམ་ལྟད་མོ་འདྲ་པོ་བལྟས་ཏོག་ཙམ་བསྡད་ཡིན་ར། ད་ད་ལྟ་དེ་བི་ལོག་ཅིག་བཟོ་འགོ་བཙུགས་འོ་བསམ་ས་ཡིན་ན་ད་ཆར་པ་རྒྱག་འགོ་བཙུགས་སོང་སྟེ། ཆར་པ་རྒྱག་གི་འདུག་གནམ་གཤིས་དེ་ཡང་ཚ་བོ་རེད་ཤག་ར། ཡིན་ནའི་ཆར་པ་དེ་སིབ་སིབ་རེད་པས། སིབ་སིབ་མ་རེད། ཆར་པ་ཤུགས་ཆེར་འགྲོ་སོང་། ད་ཅི་སིབ་སིབ་རྒྱག་གི་འདུག་ད་ཤུགས་ཆེར་འགྲོ་སོང་། ཆར་པ་རྒྱག་གི་འདུག་ཆར་པ་རྒྱག་གི་འདུག་ད་དེ་རིང་དངོས་གནས་བྱས་ན། དངོས་གནས་བྱས་ན་ང་དེ་རིང་མདང་དགོང་ངས་བི་ཌིའོ་བཟོས་ཡིན་ར། མདང་དགོང་ངས་ཀྱི་བི་ཌིའོ་བཟོས་ཡིན་ར། བི་ཌིའོ་དེ་ཞོགས་ཀས་ཆུ་ཚོད་བཟོས་ཡིན། ངས་ཀྱི་ད་སང་ཉིན་ཞོགས་ཀས་ང་ག་རེ་བྱེད་ཏོག་ཙམ་ཅིག་བཟོས་ཡིན་ར། ཨ་ནི་དེ་ནས་ང་ངའི་ལ་ཡ་ང་ཅིག་སྨན་ཁང་ཨེ་པོ་ཊི་མེན་ཊི་བྱས། ཨ་ནི་དེ་ནས་ཕར་ཨ་ནི། ཉོ་ཆ་འདྲ་པོ་ཏོག་ཙམ་རྒྱག་དགོས་ཡོད་ང་། ཨ་ནི་ཅ་ལག་བསྐུར་དགོས་ཡོད། འོ་ཅན་ཁ་སང་ཉི་མ་གཅིག་དེབ་ཅིག་ལ་ཉོ་ཆ་པུར་རྒྱག་རག་མ་སོང་ར། ཨ་ནི་འོ་དེ་བྱས་ནས་ད་སྨན་ཁང་ཨེ་པོ་ཊི་མེན་ཊི་དེ་ཚར་བྱས། ཨ་ནི་ང་ཉོ་ཆ་རྒྱག་ག་འགྲོ་ཡ་རྩིས་རྒྱག་ཡིན་པ། འོ་འདྲ་བ་རེད། ཨ་ནི་འཆི་མེད་ལ་ཐུགས་རྗེ་གནང་ལབ་ཡིན། འཆི་མེད་ཉེ་ཆར་ང་ག་དུས་ན་བའི་ཨེ་པོ་ཊི་མེན་ཊི་འདྲ་པོ་བཟོ་དགོས་ན་མོ་ལ་ང་རང་ཚོ་རང་མེད་ཕོན་བཏང་ཨ་འདྲ་བྱས་ནས་བཏང་དགོས་མི་འདུག་ར། ང་མོ་ལ་ལབ་བྱས་ན་མོ་གིས་ཨེ་པོ་ཊི་མེན་ཊི་བཟོས་བཞག་གི་རེད། ཉེ་ཆར་མོ་དྲིན་ཆེན་ཡིན་པ། ཨ་ནི་འཆི་མེད་ཁྱོད་རང་ངའི་བི་ཌིའོ་ལྟ་གི་ཡོད་ན་ཐུགས་རྗེ་གནང་ལབ། འཆི་མེད་ཐུགས་རྗེ་གནང་། ཨ་འདི་ག་དུས་ན་དྲིན་ལན་འདི་དྲན་པ་བརྗེད་མ་ཡོང་། ཕྱི་རྒྱལ་དུ་འདུག་ཚང་མ་དྲན་པ་བཅས་བརྗེད་མེད། ད་ལྟ་ཁྱོད་རང་ཉེ་ཆར་བཀའ་དྲིན་ཆེན་པོ་ཡིན་ར། ཁྱོད་རང་གིས་བྱས་ནས་བློ་བཟང་ལ་ཨེ་པོ་ཊི་མེན་ཊི་བཟོས་ན་རེད། ང་ལ་ཨེ་པོ་ཊི་མེན་ཊི་བཟོས་ན་རེད། ཚང་མ་མོ་གིས་བཟོས་བཞག་གི་རེད། འོ་དེ་བྱས་ནས་ཨ་ནི་དཔེ་ཡག་པོ་འདུག་ར། སོ་སོ་སོ་ཕོན་བཏང་ནས་ང་ལས་ཀ་འགྲོ་དགོས་ར། ཨ་ནི་ཕོན་བཏང་ཡིན་དང་ཨེ་པོ་ཊི་མེན་ཊི་བཟོས་ཏེ་དུས་ཚོད་མི་འདུག་ཉེ་ཆར་ང་མོ་ལ་ཝ་ཊི་སེབ་ནང་ལ་ཝ་ཊི་སེབ་ནང་ལ་ཕོན་བཏང་ར། ང་མོ་ལ་ཕོན་བཏང་ས་མེ་སེ་ཇི་བཞག་བཞག་ཡོད། མོ་ཉེ་ཆར་ལམ་སང་སྐར་མ་5་ནང་ལ་བཟོས་བཞག་ཨེ་པོ་ཊི་མེན་ཊི། ང་ལྷོད་ལྷོད་བྱས་གཟུགས་པོ་འཁྲུད། ནང་ནས་པུ་ར་གཙང་མ་བཟོས་ཚར་ཡོད་ར། ཨ་ནི་དེ་བྱས་ནས་ང་ཐོན་འགྲོ་མ་ཅིག་ས་ན་ལ་འགྲོ་བ་ཁིའུ་མ། ང་ཚོ་ངའི་ནང་ནས་བྱས་ནས་མར་འགྲོ་ན་འདི་ཡོད་ར། ཁ་ས་Q60་བ་སི་ཡོད། ཀུན་སི་མོལ་ལ་འགྲོ་ཡིན་པ། ང་ཐར་མུ་འགྲོ་ཡ་ཉོབ་ཚ་བ་ཡོད་དོ། ཀུན་སི་མོལ་ལ་ཅིག་འགྲོ། ཨ་ནི་ང་སི་ཕོ་ར་ལ་ཅིག་འགྲོ་དགོས་ཡོད་ར། ང་རང་ག་ཅིག་ཀི་རིམ་ཅིག་ཉོ་ག་ལ། ཀི་རིམ་གཅིག་རག་སོང་ར། གཞན་པ་དེ་ཚོ་ཁོ་ཚོ་ལ་ཡོད་མ་རེད་ས། ད་ལྟ་ངེད་ཀྱི་ཁ་ས་ཆུ་ཚོད་ལ་ས་མེ་ཌི་ཀིའུབ་ལ་ཅིག་ངས་བྱུགས་སོང་། དེ་མཱ་སི་ཕེར་འོ་ག་དགོང་དག་བྱུག་ཡས་དེ་མཱ་སི་དེ་བྱས། ཨ་ནི་བི་ཊ་མིན་སི་ག་ཅིག་དེ་བྱུག་ཡས་བྱུག་འོ་དེ་བྱས། འོ་དེ་གཉིས་དེ་ང་ཉོས་སོང་། དེ་གཞན་པ་ངེད་ཀྱི་ད་དེ་ང་ཚོ་སྐྱེ་དམན་དེ་ཚོ་ལོ་ཡར་སླེབས་ན་སོ་སོ་ད་གདོང་པ་དེ་ཚོ་དེ་ཊེག་ཀེར་བྱེད་དགོས་འདུག་ཡ། ང་ཡང་ལག་པ་དང་གདོང་པ་དེ་ཚོ་དཔེ་དོ་སྣང་ཡོད་ར། ཨ་ནི་ཁ་ལོ་རེད། ཨའི་ཀི་རིམ་བྱས། དགོང་དག་ཉལ་དུས་ཙམ་པ་ལ་ནའིཊ་ཀི་རིམ་བྱས། ཉིན་གུང་ག་ཅིག་ཁ་ཁ་བྱས། དགོང་དག་མཚན་ཉལ་དུས་ཁ་ཁ་བྱས། ཨ་ནི་སྐྲ་དེ་ཚོ་ལ་མ་ནི་སི་རམ་བྱུག་ཡས་དང་ཚང་མ་འདུག་ཨ། དགོང་དག་ཉལ་དུས་ཙམ་པ་བྱུག་ཡས་ཞེ་དྲག་སི་རམ། འོ་དེ་ཚོ་ཚང་མ་མི་འདུག་ཁོ་ཚོ་ལ། ད་ངས་ཨེ་མ་ཛོན་ནས་མངགས་ཡིན་པ། ཁ་སང་ངས་ཀྱི་ཨེ་མ་ཛོན་ལ་མངགས་ཡིན། ད་བློ་བཟང་ལ་ནས་ཆུ་ཆུ་སླེབས་རེད་ཤག་ལ་ཟེར་ཡ། ད་ངས་ཁ་སང་མངགས་བྱས་ན་ད་དུང་སླེབས་ཚར། ངས་ད་གས་མ་རེད། ད་ཚོང་ཁང་ཉོས་ཤོག་ལབ་ཡིན་པ། ཚོང་ཁང་འགྲོ་ནས་མི་འདུག་ཁོ་ཚོ་ཡོད་མ་རེད་ལ་ཟེར། ཁོ་ཚོ་ཨོན་ལའིན་ལ་མངགས་དགོས་རེད་ལ་ཟེར་ཡ། ད་ངས་ད་ལྟ་ཨེ་མ་ཛོན་ལ་ངས་ཀྱི་ཨེ་ཌུ་ཀར་ཅིག་བཞག་ཞོར་ར། ད་ང་དེ་རིང་མངགས་ཡ་ཡིན་པ། ཨ་ནི་འོ་འདྲ་བ་རེད། ཨ་ནི་མདང་དགོང་ངས་ཀྱི་ཅ་ལག་འདི་ཚོ་ཏོག་ཙམ་ཨོས་མ་གོ་ཉོས་ཡིན་ར། ང་མདང་དགོང་ཅ་ལག་འདི་ཚོ་ཚང་མ་ད་ང་རང་ལ་བ་ནི་ད་གོན་ཡ་གཅིག་གཉིས་ཅིག་བྱས། ཨ་ནི་གཞན་པ་ཚང་མ་ད་བསྐུར་ཡ་འདི་ཚོ་རེད། ཅ་ལག་བསྐུར་ཡ་འདི་འདྲ་ཡོད། ཨ་ནི་འོ་ད་ཁ་སང་པུ་ར་ཉི་མ་གཅིག་ལ་ཁ་སང་ཝུཌ་བེ་རི་འགྲོ་གི་འདུག་ན་ལ་ཡང་ཉོ་ཡ་རག་མ་སོང་ང་། ཚང་མ་ག་ཅི་ལབ་ན་ཡང་ཝུཌ་བེ་རི་ལ་དུག་ལོག་དེ་འདྲ་མ་གཏོགས་གཞན་པ་གང་ཡང་མེད་པ། ཅ་ལག་ཙག་ག་ཙིག་གི་དེ་ཚོ་ད་ཡང་ང་རང་ཚོང་ཁང་གཞན་པ་ལ་འགྲོ་དགོས་འདུག་ཡ། འོ་འདི་བྱས་ནས་ང་ད་འདི་ཝིག་ལ་འགྲོ་དགོས་བསམ་ས། ད་མདང་དགོང་ང་ཆུ་ཁྲི་རོ། ད་མདང་དགོང་ངས་ཅ་ལག་འདི་ཉོས་ཡོད། ད་ཡང་ངས་ད་ཝིག་ཊོ་རི་ཡ་སི་ཀི་རེཊ་ནས་ཅིག་ཅ་ལག་ཁ་ཤས་ཤིག་ཉོས་ཡོད་ར། ཨ་ནི་དེ་ནས་ང་གེབ་ལ་ཅིག་འགྲོ་ཡོད་ར། གེབ་ལ་ཅ་ལག་ཁ་ཤས་ཤིག་ཉོས་ཡོད་ར། ཨ་ནི་མེ་སི་ལ་ཅིག་འགྲོ་ཡོད་ར། མེ་སི་ནས་ཅ་ལག་ཁ་ཤས། ཅ་ལག་ཁ་ཤས་མེ་སི་ནས་ཅ་ལག་སྣ་གཅིག་མ་ཉོས་མེད། ད་ངས་ཁྱོད་རང་ཚོ་ལ་ངས་ད་ལྟ་ཏོག་ཙམ་ནས་ཨན་བོག་སིང་བྱེད་དགོས་ར། ཆུ་ཚོད་ཅིག་ད་ཡང་མི་ཁ་ཤས་ཀྱིས་བསམ་གྱི་ཡོད། ད་ཀོ་མེན་ཁ་ཤས་སླེབས་ཀྱི་འདུག་ཨན་བོག་སིང་ཨན་བོག་སིང་བྱས་ནས་བྱེད་བསྡད་ཀྱི་འདུག་ང་མི་དེ་ཚོ་བསམ་ན་མགོ་ཚོས་མི་འདུག་གས། ང་ཨན་བོག་སིང་བྱས་ན་ང་རང་འདོད་པ་ར་ཡ། ང་ཡུ་ཊུབ་བཟོ་དགོས་རེད། ང་ཡུ་ཊུབ་བཟོ་དགོས། ང་ག་རེ་བྱེད། ང་ག་པར་འགྲོ་རྒྱུ། ང་ བྱེད་རྒྱུ་ཁྱོད་ཚོ་ལ་ང་ལབ་དགོས་ར་ཡ། ཁ་སང་ད་ཁྱོད་ཚོ་ད་སྔས་མ་ནས་ལབ་དང་ལབ་བཞིན་པ་རེད། ད་ཕེ་མི་ལི་འདྲ་བོ་ཅིག་རེད། ཡུ་ཊུབ་ཅིག་ཡུ་ཊུབ་པར་ཅིག་ཆགས་ཚར་དུས་ཙམ་པ་ལ་སོ་སོ་ག་རེ་བྱེད་རྒྱུ་དང་ག་རེ་མ་བྱེད་རྒྱུ་དང་ག་རེ་བྱུང་སོང་ག་རེ་བྱུང་མ་སོང་། ང་ན་སོང་། ཨ་ནི་ཨ་ནི་རེད་ལ་ཚང་མ་ཁྱོད་ཚོ་ལབ་ཡ་གལ་ཆེན་པོ་ར། ཁྱོད་ཚོ་བ་ན་ཧ་གོ་ར། ཁྱོད་ཚོ་བ་ནི་དེ་ངའི་སབ་སི་ཀ་རའི་བར་ཅིག་རེད། དེ་ང་ཡིན་ན་ཡུ་ཊུབ་པར་ཅིག་ར། ད་ང་རང་ག་རེ་བྱེད་དགོས་དེ་ང་སྟོན་གྱི་རེད་བ་ཡ། ཁྱོད་ཚོ་སྔས་མ་ནས་ངའི་ཡུ་ཊུབ་ལྟ་དུས་ཧ་གོ་གི་རེད། ང་ཤོ་པིང་བྱེད་ཡ་ད་དེ་འདྲ་དགའ་བོ་ཡོད། ང་རང་དཀའ་ལས་རྒྱག་གི་ཡོད། ང་རང་སྐྱིད་པོ་ཡོད་བཏང་གི་ཡོད་ར། ད་འོ་དེ་ང་ཤོ་པིང་བྱེད་ཀྱི་འདུག་ལབ་ནས་དེ་ཁ་ཤས་ཀྱིས་ད་གནང་མ་འགྲོ་ན་ཨ་ནི་ང་ཁ་བྱེད་ཡ་མེད་རེད། ང་ཁྱེད་སྡུག་ཅག་ལབ་དགོས་ཡ་མེད་ར། ཁྱོད་རང་ཚོ་འདོད་པ་རེད། གལ་སྲིད་ཁྱོད་རང་ཚོ་གནང་མ་འགྲོ་ན་ནི་བི་ཌིའོ་འདི་མ་ལྟ་རོགས་བྱེད་ལབ་ཡོད་ར། ཨ་ནི་ལྟ་ཡ་ནས་ལྟ་གི་འདུག་ར། ཨ་ནི་ཡང་ཀོ་མེན་ཊི་སྡུག་ཅག་དེ་འདྲ་སྤྲད་ཀྱི་འདུག་ར། ཨེ་ཝི་རི་ཊའིམ་ཤོ་པིང་བྱེད་ཀྱི་འདུག་ཤོ་པིང་བྱེད་ན་ག་རེ་ང་རང་པེ་ཤ་གིས་བྱེད་ཀྱི་ཡོད་ར་ཡ། ང་མོ་ཙང་པེ་ཤ་ལ་ངས་སུ་ཡིན་ན་འདི་ཙམ་ནས་པེ་ཤ་སློང་ནས་ཤོ་པིང་བྱེད་ག་འགྲོ་གི་མེད། ང་མི་ཙམ་སློང་ནས་ནི་ཤོ་པིང་བྱེད་ཀྱི་མེད་ར། ང་རང་སོ་སོ་དཀའ་ལས་རྒྱག་རྒྱུ་པེ་ཤ་རེད། ང་རང་གི་སྤུན་ཀྱག་དང་ང་རང་ཕ་མ་གཉིས་དེ་གྲོངས་ཚར་རེད། ད་ང་རང་གི་སྤུན་ཀྱག་དང་ང་རང་སྤུ་གུ་དང་དེ་ཚོ་ཡོད་ར། ཁོང་ཚོ་ལ་ག་རེ་དགོས་ལབ་ན་ང་བྱེད་ཀྱི་ར་མེད། ང་བྱེད་དགོས་ར། ང་ནང་གི་སྤུ་གུ་ཆེ་ཤོས་ང་རེད། ང་རེ་སི་པོན་སི་བལ་ར། ང་རང་སྤུ་གུ་དེ་སོ་སོ་སྤུ་གུ་དེ་སོ་སོ་རེ་སི་པོན་སི་བལ་ཡིན་པ་ར། སོ་སོ་སྤུ་གུ་སོ་སོ་འགྲམ་ལ་ཡོད་མ་རེད། སོ་སོ་སྤུ་གུ་གི་ག་རེ་དགོས་ལབ་ན་ཨོ་ཁེ་ཡིན་པ་ར། ག་རེ་ལ་ང་རང་ལ་མེད་ན་མ་ནི་ངས་མི་ལ་ལབ་ནས་ང་བྱེད་ས་རེད་ར། ཡིན་ན་ང་རང་དཀོན་མཆོག་སྐུ་དྲིན་གྱི་ལས་ཀ་ཡག་པོ་ཡོད་ཙང་ང་རང་སེམས་ཁྲལ་མི་འདུག་ར། བསྡད་ས་ཟ་ས་བཏུང་ས་ག་རེ་བྱེད་ན་ང་རང་སེམས་ཁྲལ་མི་འདུག་ར། ང་རང་སོ་སོ་དཀའ་ལས་བརྒྱབ་ནས་བྱེད་དགོས་ར། སོ་སོ་དཀའ་ལས་རྒྱག་རྒྱུ་པེ་ཤ་དེ། སོ་སོ་གི་དཀའ་ལས་རྒྱག་རྒྱུ་པེ་ཤ་དེ་རེད་མ་གཏོགས་ངས་ཁོང་ཚོ་སུ་གང་ཚ་སློང་ནས་ད་ངས་ཀྱི་སློང་ནས་ད་ངས་འདི་བྱེད་མེད་ར་ཡ། ད་ཡིན་ནའི་ད་གང་ཅི་གལ་མི་འདུག་ད་མི་ཁ་ཤས་ཡང་ཁ་ལོ་སོ་སོ་ནེ་གེ་ཊིབ་རྐྱང་རྐྱང་བསམ་བཏང་བསྡད་ཀྱི་འདུག་ཚོ། ད་ཨ་ནི་དེ་ཚོ་ལ་སུབ་ཆ་རྒྱག་ཡས་གལ་མེད་རེད་ལབ་ཡིན་ར། ད་གལ་སྲིད་ཁྱོད་རང་ཚོའི་བི་ཌིའོ་ལྟ་སྙིང་མ་བྲོ་ན་ནི་མ་ལྟ་རོགས་བྱེད། གལ་སྲིད་སྣང་བ་འགྲོ་གི་མེད་ན་ནི་བི་ཌིའོ་སྣང་བ་མ་འགྲོ་ན་ལྟ་དགོས་མ་རེད། ཨ་ནི་ལྟ་ཡ་ནི་ལྟ་གི་འདུག་ར། ཨ་ནི་ཀོ་མེན་ཊི་སྤྲད་ཀྱི་འདུག་ར། ད་ང་གལ་ཏེ་མི་འདུག་ང་ཀློག་གི་ཡོད་ར། ཨ་ནི་ཡིན་ན་བས་ཁྱོད་ཚོ་ཨེཊ་ལིསཊ་ངའི་བི་ཌིའོ་ལྟ་གི་འདུག་ཨ་ནི་འོ་ད་ཐུགས་རྗེ་གནང་ལབ་ཡིན་ར། ང་ལ་ཀོ་མེན་ཊི་ནེ་གེ་ཊིབ་སྤྲད་ན་གལ་མི་འདུག་ང་ཕོག་གི་མི་འདུག་ག་ཅི་ན་ང་ཚོ་ད་ཁེ་གོ་ཅི་མ་ར། ཡུ་ཊུབ་པར་ཆུང་ཆུང་ཅིག་རེད། ཡུ་ཊུབ་པར་ཆེན་པོ་ཆེན་པོ་དེ་ནས་མི་ལི་ཡན་མི་ལི་ཡན་སབ་སི་ཀ་རའི་བར་ཡོད་མཁན་དེ་ཚོ་ལ་ཕ་ནི་ཀོ་མེན་ཊི་སྡུག་ཅག་དེ་ནས་ཡུ་ཊུབ་པར་སྐད་གྲགས་ཚ་བོ་དེ་ཚོ་ལ་ཕ་ནི་སྡུག་ཅག་ལབ་འོ་རེད། ང་ཚོ་ད་ཡིན་ད་ཡིན། ང་ད་ཁེ་གོ་ཁྱད་པར་ཅི་མི་འདུག་ང་རང་སོ་སོ་ག་རེ་ཡིན་པ་དེ་ང་ད་ག་རང་བྱེད་ཀྱི་རེད། ཁྱོད་ཚོ་གིས་ང་ལ་ཤོ་པིང་བྱེད་ཀྱི་འདུག་གཅིག་བྱེད་ཀྱི་གཉིས་བྱེད་ཀྱི་འདུག་ལབ་ནས་ང་ཤོ་པིང་བྱེད་ཡ་ཉུང་ནི་འགྲོ་གི་མ་རེད། ང་རང་གི་སོ་སོ་འདོད་པ་ག་རེ་ཡོད་ད་ང་བྱེད་ཀྱི་རེད། ང་རང་འདོད་པ་རེད། ང་རང་པེ་ཤ་རེད། ང་རང་འདོད་པ་རེད། ངའི་ལའིཕ་རེད་ར། དེ་བྱས་ནས་སུ་གང་ཅིག་ལ་ཨིན་ཊར་ཕིར་བྱེད་ཀྱི་ཇུས་གཏོགས་རང་ཡོད་མ་རེད་ར། ཨེག་ཛིསཊ་ཁོ་རང་བྱེད་དགོས་མ་རེད། ང་རང་གིས་ཤོ་པིང་བྱེད་ན་པ་ནས་ང་རང་སོ་སོ་སྤུན་ཀྱག་དང་ང་རང་སོ་སོ་སྤུ་གུ་དང་ཆེད་དུ་བྱེད་ཀྱི་ཡོད་མ་གཏོགས་ངས་གང་བྱུང་མང་བྱུང་ཐེབས་ཏེ་མིག་མཐོང་ཚད་ཨེ་འདྲ་ཅིག་ང་ཉོ་གི་མེད་ར། ང་རང་སོ་སོ་ད་མེན་དགོས་ཡ་ང་ལ་ག་རེ་འདུག་ང་ལ་ཨོ་ང་ད་ས་མར་སླེབས་ཀྱི་ཡོད་རེད། ད་ས་མར་སླེབས་ན་ད་ང་ལ་ས་མར་ལ་གོན་ཡ་ང་ལ་ག་རེ་དགོས་འདུག་ང་ཉོ་གི་པ། སོ་སོ་ཞོགས་ཀས་སྔ་པོ་ཆུ་ཚོད་5་པ་འདི་ནས་ལངས་བྱས་ནས་ལངས་ནས་ཉི་མ་ལྔ་དེ་དཀའ་ལས་བརྒྱབ་ནས་ལས་ཀ་བྱེད་འགྲོ་གི་ཡོད་ར་ཡ། ཡིན་པར་མི་ལངས་ནས་དེ་རིང་ཡོད་ན་སང་ཉིན་ཡོད་མ་རེད་ར། ང་ནི་སྔས་མ་ནས་འདི་ཡིན། ང་རང་སྣང་བ་སྐྱིད་པོ་དེ་འདི་ཡིན་ར། ཟ་ཡ་ཞིམ་པོ་ཞིམ་པོ་ཟ། སྐྱིད་པོ་བྱས་ནས་དེ་ཨ་ནི་སོ་སོ་ག་རེ་བྱེད་འདོད་པ་ཡོད་དེ་བྱེད་ཀྱི་ཡོད་ར། ང་རང་འདོད་པ་རེད། རྗེས་མ་སོ་སོ་ཤི་ན་ཡང་འགྱོད་པ་མེད་ར། ང་རང་ག་རེ་བྱེད་དགོས་ཚང་མ་བྱེད་ཡིན་ལབ་ཡིན་ཤོག་ང་རང་བདེ་ཤོས་པ་ར་ལ་ང་རང་སྐྱིད་པོ་བྱས་བསྡད་ཀྱི་རེད། དཀའ་ལས་རྒྱབ་སྐྱིད་པོ་བསྡད་ཀྱི་རེད་ར། འོ་འདི་ལབ་ཡིན། ད་འདི་ཚོ་ང་ལ་ནེ་གེ་ཊིབ་ཀོ་མེན་ཊི་སྤྲད་ཀྱི་འདུག་ལབ་ཀྱི་ཡོད་ལོ། ཁྱོད་ཚོ་མ་གོ་བ་ལོ་ཡ། འོ་འདྲ་བ་རེད། ད་ཁྱོད་ཚོ་སྐད་གོ་གི་ཡོད་ཀྱི་རེད། དེ་ཆར་པ་རྒྱག་གི་འདུག་ད་བྱིའུ་འདི་ངས་ཁ་ལག་བླུགས་ཡིན་པ། བྱིའུ་གཉིས་དེ་བསྡད་ཤག་ངས་ཁ་ལག་བླུགས་ཡིན་པ། ཁ་སང་ཁ་ལག་མདང་དགོང་དགོང་དག་བླུགས་རྒྱུ་དེ་རྩམ་པ་འདྲ་པོ་དང་ལྷག་མི་འདུག་འབྲུ་དེ་འདྲ་བཅད་མི་འདུག་ཨ་ནི་ངས་ཁ་ལག་བླུགས་བཞག་ཡོད། ད་ཁོ་ཚོ་གཉིས་དེ་བསྡད་ཤག་ད་ཆར་པ་ཤུགས་ཆེར་འགྲོ་སོང་། གནམ་གཤིས་སྤྲོད་བྱས་ཤག་གནམ་གཤིས་ག་ཞིག་ལོག་པའི་ནག་པོ་མ་རེད་ཤག་ར། ཉི་མ་ཤར་གྱི་འགྲོ་བྱས་ཨ་ནི་ཆར་པ་སིབ་སིབ་རབ་རྒྱག་དེ་ཤག་ཁྱོད་ཚོ་སྐད་གོ་དང་། ཨ་ནི་འོ་འདྲ་རེད། ཨ་ནི་གཅིག་འོ་འདི་བྱས་ང་མདང་དགོང་ཀུན་སི་མོ་ལ་འགྲོ་ཛ་ར་ཙུ་ར་བྱས་ཉོས། ཨ་ནི་ང་འདི་ལ་མདང་དགོང་ང་སྐྲ་དེ་ཀ་ལར་དེ་རུ་སྐྲ་ཅབ་བྱེད་ག་འགྲོ་ཡིན་པ། ཁ་ཅིག་ལ་ང་རང་གི་ཀ་ལར་ཉོས་ནས་བྱུག་ན་མི་འདོད། ཀ་ལར་ཉོས་ནས་བྱུག་ན་མི་ཡོང་གི་མི་འདུག་ཕྱེད་ཀ་དགོས་ཕྱེད་ཀ་མ་དགོས་བྱེད་ཀྱི་འདུག་ར། ཨ་ནི་ང་མདང་དགོང་ཊི་བེཊ་བིའུ་ཊི་ས་ལོན་ཡ་ཨ་བུ་ག་ཅེ་རེད། ཨ་བུ་ག་ཅེ་རེད་ག་ས་ས་ལོན་ལ་འགྲོ་ཡིན་པ། ཨ་བུ་ག་ཅེ་ས་ལོན་ལ་འགྲོ་ན་སྐྱིད་པོ་འདུག་ཁ་ཅིག་ལ་ན་སོ་སོ་མི་ར། ཕ་གི་ལ་འགྲོ་སྐད་ཆ་བཤད། སྐྲ་ཚོ་ཀ་ལར་བཏང་། སྐྲ་དེ་ཚོ་ཀ་ལར་བཏང་བྱས་ན་མོ་ཉིན་ཆད་ག་དུས་འགྲོ་ན་པ་ནི་ཟ་ཡ་བཏུང་ཡ་སེམས་ཁྲལ་ཡོད་མ་རེད། ཆུ་བཏུང་ན་རེད། ཀོ་ཧྥི་བཏུང་ན་རེད། ཇ་བཏུང་ན་རེད། ཇ་བོད་ཇ་བཏུང་ན་རེད། ཨ་ནི་ཁ་ལག་དེ་ཚོ་ཚང་མ་ཨོ་ཌར་བྱེད་ཀྱི་ར། མདང་དགོང་ང་སེན་མོ་དེ་ཁྱོད་ཚོ་སྔོན་མ་དྲན་པ་ཡོད་ཀྱི་རེད། ངས་སྔོན་མ་སེན་མོ་དེ་ཨེ་ཀྲི་ལིག་ལབ་དེ་སེན་མོ་མཁྲེགས་པོ་མ་ཆགས་ཆེད་དུ་བྱུག་ཡས་སེན་མོ་རྫུན་མ་ཅིག་བྱུག་གི་འདུག་འོ་དེ་ངས་བྱུག་གི་ཡོད། ནམ་རྒྱུན་ཁ་སང་ཟླ་བ་གཅིག་ལྷག་ངས་འོ་དེ་ར་བྱུག་དེ་རེད། ད་ངས་མདང་དགོང་མོ་གི་ལབ་ན་མི་འདི། ཁྱོད་རང་ཨེ་ཀྲི་ལིག་དེ་ཟླ་བ་མང་པོ་བཞག་ཡ་ལས་བྱས་ན་སེན་མོ་དེ་ཚོ་ཧྥང་གས་ཆགས་ཀྱི་རེད་ལབ་ཟེར། འོ་དེ་ཁྱོད་རང་ཚོ་སུས་ན་པ་ནི་ད་ཨེ་ཀི་ལིག་བྱུག་པ་དེ་བཟོས་ར། དེ་ཚོ་བརྗེ་པོ་རྒྱག་གི་རྒྱག་གི་བྱས་ཟླ་བ་གཅིག་ཙམ་བྱས་བཞག་ཨ་འདི་ནས་ཡང་མར་བཀོ། བཀོ་ནས་ཡང་གཞན་པ་བཞག་ཡང་མགོ་ནས་བྱུག་ག་ཅི་ལབ་ན། ང་འདི་མི་འདི་མགོ་ནས་བྱུག་མེད། ག་ཅི་ལབ་ན། མོ་གི་ལ་ངེད་ཀྱི་སེན་མོ་མི་འདི་ད་ང་ཚོ་འདི་ཡ་སེན་མོ་ཨེ་ཀི་ལིག་དེ་བྱུག་བྱས་ན། སེན་མོ་རྫུན་མ་དེ་སྒང་ལ་བྱུག་བྱས་ན། སེན་མོ་དེ་སོ་སོ་ནང་ལོགས་ལ་སེན་མོ་དེ་ག་འདྲ་ཡོད་མེད་དེ་རིང་པོ་ཆགས་ཡོད་ག་རེ་ཆགས་ཡོད་ཧ་གོ་གི་མི་འདུག་ཡ། མོ་གི་དང་པོ་ག་ལ་ཟེར་ན་ཁྱོད་རང་གི་སེན་མོ་དེ་དཔེར་ང་སེན་མོ་དང་པོ་རེ་བྱས་ན་ག་བྱས་ལབ་ན་དང་པོ་གཏུབ་ག་འགྲོ་རེད་དེ་བཀོག་ག་འགྲོ་མ་རེད། ངའི་བསམ་པ་སེན་མོ་དཔེ་རིང་པོ་ཆགས་ཤག་ར། ང་བུ་དེ་ལ་ཌའི་པར་ཅེན་ཇི་ན་སྙིང་རྗེ་ཁོ་ལ་ཁེལ་གི་འདུག་ཨ་སྙིང་རྗེ། ཡག་པོ་མི་འདུག་སྦྱིན་བདག་ཚོ་བསམ་གི་ར་ཡ་མ་ལ་ན་པ་ནས་སེན་མོ་དཔེ་རིང་པོ་བྱས་ནས་ངའི་ཕྲུ་གུ་ཚང་མ་སིལ་བྱེད་ཤག་བསམ་གི་ར་ཡ། ངའི་སེན་མོ་དེ་དེ་ཐུག་གཏུབ་ག་འགྲོ་ཡི་ར། གཏུབ་ག་འགྲོ་ཙམ་པ་ལ་མོ་ག་ལ་ན་ཁྱོད་རང་སེན་མོ་དེ་ད་མར་བཀོ་ལ། སེན་མོ་རྫུན་མ་དེ་མར་བཀོ་ལ། ཁྱོད་རང་སེན་མོ་ནང་ལོགས་ག་འདྲས་འདུག་ཧ་གོ་རེད་ས། སེན་མོ་རྫུན་མ་དེ་དང་པོ་མར་སེན་མོ་ལག་པ་གཉིས་ཀ་བཀོ་རེད་ར་དེ། པུ་ར་བཀོ་པུ་ར་བྱེད་ཙམ་པ་ལ་ང་རང་སེན་མོ་དེ་ལ་ཨེ་འདྲ་ཡག་པོ་རེད་ད། ང་རང་སེན་མོ་ནང་ལོགས་ཨེ་འདྲ་རིང་པོ་སེན་མོ་རྫུན་མ་ག་རེ་འགྲོ་མི་འདུག་ཡ། འདི་ང་རང་སེན་མོ་རེད་ད། ང་རང་གི་ནེ་ཅུ་རལ་སེན་མོ་རེད་ད། སེན་མོ་དེ་རྫུན་མ་དེ་མར་བཀོ་རོགས་ཡ། ངེད་ཀ་སེན་མོ་ནང་ལོགས་རིང་པོ་ཨེ་འདྲ་རིང་པོ་ཤར་ཤག་མོ་ག་ལ་ཁྱོད་རང་སེན་མོ་རྫུན་མ་གར་དགོས་ཁོ་རང་མི་འདུག་ཟེར། ཁྱོད་རང་སེན་མོ་ཁོ་རང་དཔེ་ཡག་པོ་འདུག་ལ་ཟེར་ཡ། ཨ་ནི་མ་གར་ལ་ཟེར་ང་ལ། ཨ་ནི་ཨོ་ཁེ་ལ་ཡིན་པ། ཨ་ནི་ང་རང་ག་སེན་མོ་རེད་དེ། ཀ་ལར་དེ་རང་འཇགས་དམར་པོ་བྱུག་ར། ཨ་ནི་སེན་མོ་ཅན་ཅན་པ་མོ་ག་ནང་ལོགས་ལ་ཨེ་འདྲ་ཇེལ་ཅིག་འདུག་སེན་མོ་མཁྲེགས་པོ་དེ་ཡ་གི་སེན་མོ་ཆག་མ་འགྲོ་ཡ་ཅེ་མཁྲེགས་པ་དེ་བྱུག་ཨ། འོ་འདི་མོ་གི་བྱུག་སང་དང་པོ། དཔེ་ཡག་པོ་བཟོས་སོང་སྟེ། འདི་ང་རང་གི་ནེ་ཅུ་རལ་སེན་མོ་རེད་ད་ལོ། སེན་མོ་རྫུན་མ་མ་རེད་ད། ང་རང་སེན་མོ་རེད། ཕྱི་ནང་ནས་ང་རང་གི་སེན་མོ་དེ་ཚོ་ཡག་པོ་ཡོད་ར། ཁ་སང་དེ་སེན་མོ་རྫུན་མ་དེ་སྒང་ལ་བྱུག་བཞག་མཁན་དེ་གས་སོ་སོ་ནང་ལོགས་ལ་སེན་མོ་རིང་པོ་ཆགས་ཡོད་ག་རེ་ཆགས་ཡོད་ཧ་གོ་མི་འདུག་ཡ། ང་དང་པོ་སེན་མོ་རྫུན་མ་དེ་མར་བཀོ་ར། ང་རང་སེན་མོ་ཡག་དྲགས་འདུག་ད། མོ་ག་ལ་ཁྱོད་རང་སེན་མོ་རྫུན་མ་དེ་ལ་ག་རེ་དགོས་ཁོ་རང་མི་འདུག་ཁྱོད་རང་སེན་མོ་ཁོ་རང་འདི་ཡག་པོ་འདུག་ཟེར་ཏེ། འདི་ང་རང་སེན་མོ་རེད། སེན་མོ་རྫུན་མ་མ་རེད། ང་རང་སེན་མོ་སྒང་ལ་ཨ་ནི་ཇེལ་བྱུག་ཡོད་རེད་དེ། དང་པོ་མོ་རྩ་ལ་འགྲོ། སེན་མོ་ཚོ་པུ་ར་མར་བཀོ། སེན་མོ་དེ་ཚོ་པུ་ར་གཙང་མ་བཟོས། ནེལ་པོ་ལིཤ་གསར་པ་བྱུག་སྐྲ་དེ་རུ་ཏྲ་ཅབ་ཅིག་བྱས། ཨ་ནི་མོ་ཁ་ལག་མངགས་སོང་། ཅོ་མེན་མངགས་སོང་། ཨ་ནི་ས་ག་ཟླ་བ་ར་མོ་ཤ་ཟ་གི་མི་འདུག་ཨ་ནི་ང་ཚོ་ད་ཤ་ཟ་གི་ཡོད་ར། ཨ་ནི་ས་ག་ཟླ་བ་ར་མོ་གི་ཅོ་མེན་ཝེཇ་ཅོ་མེན་མངགས་སོང་ར། ཨ་ནི་ང་གཉིས་ཁ་ལག་ཟ། ཨ་ནི་ཏེས་དེ་བྱས་པ། དེ་ནས་བློ་བཟང་སླེབས་སོང་། ཨ་ནི་ང་གཉིས་ཚུར་ནང་ལོགས་སླེབས་པ། མདང་དགོང་ད་ང་ཅ་ལག་ག་རེ་ཉོས་ཡོད་དེ་ཨན་བོག་སིང་བྱེད་དགོས་བསམ་སོང་ར་ཡ། ཨ་ནི་ཨན་བོག་སིང་བྱེད་ར་མ་སོང་། ག་ཅི་ལབ་ན་ནང་ལ་སླེབས། གཟུགས་པོ་ཆུ་བཤལ་བརྒྱབ། ཨ་ནི་དེ་ནས་ནི་ཏེས་ཡ་མ་བྱེད་བེར་གྲུབ་བཏུང་ཏེས་དེ་ཡི་ར་དེ་མི་རོ་ད་ཞིག་ཏེས་དེ་ང་ཨན་བོག་སིང་མོ་ཁོ་ལ་ནི་ཨན་བོག་སིང་བྱེད་མིན་པས་ལབ་སོང་ར། ད་ང་དེ་རིང་བྱེད་མེད་ལབ་ཡིན་པ། ང་ད་ལྟ་ཏེས་ནས་བྱེད་དགོས་ར། ཁྱོད་ཚོ་ལ་ངས་ག་རེ་ཉོས་ཡོད་དེ་ཁྱོད་ཚོས་སྟོན། ང་ཅ་ལག་མང་པོ་དེ་ཉོས་མེད། ད་ང་ཅ་ལག་དེ་ཚོ་བསྐུར་དགོས་ཡ། ཁ་སང་སྔས་མ་ངས་ཨན་བོག་སིང་བྱེད་དགོས་དེ་དང་ད་རིང་དང་པོ་བྱེད་དགོས་དེ་ཚང་མ་བསྐུར་ཡ་རེད། ང་རང་ཆེད་དུ་ཅ་ལག་སྣ་ཁ་རྐང་གཅིག་གཉིས་ཤིག་ཡོད་ར། གཞན་པ་ཚང་མ་བསྐུར་ཡ་རེད། ཨ་ནི་འོ་འདྲ་བོ་རེད། ཨ་ནི་ད་དེ་རིང་ད་ལྟ་ད་རྣམ་ཤེས་བྱིའུ་གཅིག་ཁ་ལག་ཟ་ག་བསྡད་ཞིག་སྟོན་ག་རེད་དེ། ང་དེ་ཕྱི་ལོགས་བ་རན་ཌ་ལ་བསྡད་བཞག་ཡོད། སེམས་པ་ཡིད་སྐྱོ་རུ་བཞག་ག་ཅི་ལབ་པ་ཡ། ད་ངའི་མེ་ཏོག་དེ་ཚོ་ལྟ་དང་། སྐྱིད་པོ་ཏོག་མེད་དེ་ཕྱི་ལོགས་ཆར་པ་སིབ་སིབ་རུ་བརྒྱབ་འདུག་བྱས་མཐོང་ཟེར་ཏེ། ཆར་པ་སིབ་སིབ་རུ་བརྒྱབ་འདུག་ཤག་ར། ཡིན་ན་ད་ངས་ཕྱི་ལོགས་ལ་བསྡད་བཞག་ཡོད། དཔེ་མེ་ཏོག་དེ་ཚོ་བཏབ་རྒྱུ་དེ་ཚོ་དཔེ་ཡག་པོ་སྐྱེས་ཤག་ཕི་རེཤ་ཕི་རེཤ་འདྲ་བོ་ཅིག་རེད་ཤག་ར། སྐྱིད་པོ་རོ་ཅིག་རེད་ཤག་བཏབ་ནས་སྐྱེས་ན་མི་འདོད་དཔེ་ཡག་པོ་འདུག་ངས་ཁྱོད་ཚོ་ངའི་དྷ་ནི་ཡ་སྟོན་གོ། དེ་ལྟ་དང་། ཁ་ཅིག་ང་ཚོ་གི་དྷ་ནི་ཡ་བཏབ་སང་ཁྱོད་ཚོ་ངེད་ཀྱི་བི་ཌིའོ་ལྟ་དུས་ཙམ་པ་ལ། དྷ་ནི་ཡ་ངེད་ཀྱི་བཏབ་ནས་ལྷག་མ་ལྷག་རྒྱུ་ཚང་མ་ངས་ཌབ་པ་ཆུང་ཆུང་ནང་བཏབ་བཞིན་པ་དེ་དྷ་ནི་ཡ་ཨེ་འདྲ་ཡག་པོ་སྐྱེས་སོང་ཟེར་ཏེ། ཏོ། དེ་ཚང་མ་དྷ་ནི་ཡ་རེད་ད་དེ། ཡག་དྲག་སྐྱེས་ཤག་ད་འདི་ཏོག་ཙམ་ཆེན་པོ་ཆགས་འགྱུར་རོ། ཨ་ནི་ང་བ་ཀེ་ཊི་ཅིག་ཉོ་དགོས་ཡོད། ཅི་ཞེ་ན་ང་དེ་རིང་ཧོམ་ཌི་པོ་ལ་གཅིག་འགྲོ་བ་ཀེ་ཊི་ཉོ་དགོས་ཟེར། བ་ཀེ་ཊི་གཅིག་ཆེན་པོ་དེ་རིང་གཉིས་སུ་ཉོས་རོ། ཨ་ནི་ངས་དྷ་ནི་ཡ་ཚང་མ་བ་ཀེ་ཊི་ཆེ་ནང་བཏབ་དགོས་བསམ་སོང་། དེ་ཚང་མ་དྷ་ནི་ཡ་རེད་དེ། དྷ་ནི་ཡ་བྱས་དེ་ཏུལ་སི་རོ། ད་ཏུལ་སི་པ་འདི་རིང་པོ་ཆགས་ཤག་དེ། དེ་ཏུལ་སི་རེད་ར། ཁ་ཅིག་ངེད་ཀྱི་ཏུལ་སི་ཨ་ཅག་ཨ་སུ་གིས་སྤྲད་རྒྱུ་དེ་ཨ་སུ་ཆུང་བ་ཆེ་གིས་སྤྲད་རྒྱུ་དེ་གིས་ང་ལ་ཨེ་འདྲའི་ཕ་ལ་ཝར་པོཊ་དེ་འདྲའི་གཅིག་ནང་ལ་ཏུལ་སི་བཞི་རེ་གཅིག་སྐྱེས་ཤག་ར། ཨ་ནི་ཨ་སུ་ང་ལ་སྤྲད་སོང་། ང་ཁྱེར་རྒྱུ་ལབ་སོང་། ཨ་ནི་འོ་དེ། དེ་ཨ་བེམ་ཆོས་ཁྱོད་རང་གི་ཏུལ་སི་སྤྲད་རྒྱུ་དེ་ངེད་ཀྱི་དེ་ཌབ་པ་རེ་རེ་རེ་བཏབ་ཡིན་པ། ད་ཆེན་པོ་ཆགས་ཤག་དེ། ད་དེ་ཚོ་ཏོག་ཙམ་ཆེན་པོ་ཆགས་ན་ཨ་ནི་ང་ཌབ་པ་ཆེ་ནང་བཏབ་ཡིན་པ། ཨ་ནི་ཏུལ་སི་གཅིག་ཏུལ་སི་གཉིས་འདུག་ཨ། ཨ་ནི་དེ་མེ་ཏོག་དེ་ཚོ་དཔེ་ཡག་པོ་སྐྱེས་ཤག་ཨ་མ་མ་སེམས་པ་ཡོད་སྐྱིད་པོ་ཞིག་གི་མེ་ཏོག་དེ་ཚོ་སྐྱེས་ན་མི་འདོད་དེ། ང་ཚོ་ངས་སྔོན་མ་ཁྱོད་ཚོ་ལབ་སོང་དེ། ཀྲག་ཤོར་དེ་ལའིཊ་དེ་ག་རོ་ཨ་ནི་གི་རིན་ཧའུ་སི་འདྲ་བོ་འདུག་ཨ་ནི་ཆར་པ་ནི་སླེབས། ཨ་ནི་དྲོད་པ་ནི་ཆགས། ཉི་མ་དང་ཆར་པ་དང་རླུང་དང་ཚང་མ་རག་གོ་ར། འོ་འདི་བྱས་ནས་ད་ཨེ་འདྲ་ཡག་པོ་སྐྱེ་གི་འདུག་ད། ཀ་ལར་ག་འདྲ་གཉིས་འཇམ་པོ་སྐྱེས་ཤག་དེ་པར་ངས་དེ་ནས་བཞི་ཉོས་ཡིན་པ། གཅིག་དེ་ཀ་ལར་བྱས། གཅིག་པར་པལ་བྱས། ཨ་ནི་གཅིག་དེ་དུ་པིང་འདྲ་བོ་བྱས། གཅིག་དེ་པར་པལ་གཉིས་ཉོས་ཤག་ངས་པར་པལ་གཅིག་དེ་པར་པལ་གཅིག་དེ་རེད་ཤག་ར། ཨ་ནི་འདི་ཁ་སང་བློ་བཟང་གིས་ཊ་མ་ཊར་བཏབ་རེད་ར། དེ་ཊ་མ་ཊར་བཏབ་རེད་ར། དེ་ཊ་མ་ཊར་ཨེ་འདྲ་ཡག་པོ་སྐྱེས་ཤག་མཐོང་སོང་། ད་འདི་རྗེས་ནས་ད་དེ་ཚོ་ཆེན་པོ་ཆགས་ན་དོ་ཨ། ད་དེ་ཚོ་ང་ཚོ་འདྲ་པ་ཏེ་ཞིག་ཆེན་པོ་ཞིག་ནང་ལ་རྐང་རེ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 ་བྱས་མ་བཙུགས་ན་མི་འདྲ། དེ་འདི་ནང་ལ་ཡོང་གི་མ་རེད། ཁ་ཅིག་ཊ་མ་ཊར་དེ་གལ་སྲིད་ཡག་པོ་སྐྱེས་ན་དཔེ་ཆེན་པོ་ཆགས་ཀྱི་འདུག་ཨ། ཨ་ནི་ང་ཚོ་འདྲ་པ་ཨེ་འདྲ་རིང་པོ་འདྲ་པ་དེ་འདྲ་འདུག་ཨ། དེ་ཁ་སང་བློ་བཟང་གིས་ཤིང་གིས་བཟོས་ཀྱི་ཡོད་རེད་ར། དེ་འདྲའི་འདྲ་བོ་འདྲ་པ་དེ་ཧོམ་ཌི་པོ་ལ་ཆེན་པོ་དེ་ཉོ་ཡས་འདུག་ར། འོ་དེ་འདྲའི་གཉིས་གསུམ་ཙམ་ཉོས། ཨ་ནི་དེ་ཚོ་ཊ་མ་ཊར་འདུག་ཨ། དེ་ཚོ་པུ་ར་རྐང་རེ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 ་བཏབ། ཨ་ནི་ཤིང་པ་ར་ལ་ཤིང་རྩབ་རྒྱག་དགོས་འདུག་ཨ། དེ་འདྲའི་ཤིང་དེ་འདྲའི་རྩབ་རྒྱབ་ར། བཏབ་ན་ཨ་ནི་ཁོ་དཀྲིས་འགྲོ་གི་འདུག་མར་རིལ་གྱི་མི་འདུག་ཨ། འདི་མེ་ཏོག་འདི་པ་ནི་ང་ཚོ་གི་ཁ་སང་ཕཱམ་ལ་འགྲོ་དུས་ཙམ་པ་ལ་འདི་མེ་ཏོག་འདི་མི་དེ་ཚོ་ཤིང་བཙུགས་ནས་བཞག་ཤག་ཁ་ཅིག་ལ་འདི་འདུག་ཨ། དེ་ཚོ་ཨེ་འདྲའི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 ་སྐོར་ར་རྒྱག་འགྲོ་གི་འདུག་མེ་ཏོག་འདི་ཚང་མ་དཀྲིས་འགྲོ་གི་འདུག་ཨ། ངས་ཁ་སང་ཕཱམ་ལ་འགྲོ་དུས་མཐོང་སོང་། འོ་དེ་ངས་བློ་བཟང་ལ་འདི་ཤིང་བཙུགས་འོས་ཟེར་ལབ་པ། ཨ་འདི་བཙུགས་བཞག་རེད། འདི་མེ་ཏོག་དེ་དཔེ་ཡག་པོ་སྐྱེ་གི་འདུག་ད། རྙིང་སྐྱེ་རྙིང་པ་དེ་ཚོ་སྐྱེ་ར་མར་རིལ་ར། ཨ་ནི་གསར་པ་དཔེ་མང་པོ་སྐྱེ་གི་འདུག་དེ་དོ། གསར་པ་མང་པོ་དཔེ་སྐྱེ་གི་འདུག་འདི་གཅིག་བྱས། ཨ་ནི་འདི་མེ་ཏོག་འདི་པ་ནི་ཁ་སང་ང་ཚོ་བཏབ་སོང་། དེ་ག་འདྲ་ཡག་པོ་སྐྱེ་གི་འདུག་རིང་པོ་ཆགས་ཤག་ད། ངས་ཀ་ལར་བཞི་ལྔ་ཅིག་ཉོས་ཡིན་པ་གསར་པ། ཀ་ལར་བཞི་ལྔ་མིག་སི་བྱས་ནས་ཉོས་ཡོད་ར། ཨ་ནི་འདི་བཏབ་བཞག་ཡོད། ཨ་ནི་འདི་དཀྱིལ་མ་དེ་ལ་སེར་པོ་ཅིག་བཏབ་བཞག་ཡོད། འོ་འདི་རེད། ཚང་མ་དཔེ་ཡག་པོ་སྐྱེ་གི་འདུག་ཆུ་ཚོད་ལྡན་པའི་ཐེངས་མ་གསུམ་བཞི་གཏུབ་ཚར་རེད། ད་དུང་ཨེ་འདྲ་ཡག་པོ་སྐྱེ་ཤག་ད་དུང་ཨེ་འདྲ་སྐྱེ་ཤག་འདི་མེ་ཏོག་འདི་པ་ནི་ཡོད་ཡོད་ཡག་པོ་འདུག་འདི་མེ་ཏོག་འདུག་ཨ། ད་འདི་གོ་གུ་ར་རྙིང་པ་ཆགས་ར། ངས་ཁ་ཅིག་བྱམས་བརྩེ་གི་གཏུབ་ཡིན་པ། རྙིང་པ་འདི་ཚོ་བཀོག་གི་བཀོག་གི་བྱེད་ལ་ས། ངས་ཨ་སུ་བས་འདི་ཚོ་བཅད་ཀྱི་ར། འདི་ཚོ་མར་བཀོག་གི་བཀོག་གི་བྱེད་ལ་ས། འདི་ཚོ་མར་བཀོག་ར། འདི་ཚོ་མར་བཀོག་ར། ཨ་ནི་ཡང་འདི་གསར་པ་སྐྱེ་ཡོང་ད། འདི་དོ། རྙིང་པ་འདི་ཚོ་བཀོག་ཡང་གསར་པ་སྐྱེ། གསར་པ་དཔེ་མང་པོ་སྐྱེ་ཡོང་ད། འདི་མེ་ཏོག་འདི་ཡུན་རིང་པོ་བསྡད་ཀྱི་འདུག་ཀ་ལར་པ་ནི་དཔེ་སྙིང་རྗེ་པོ་ར། ང་རང་ཕེ་བ་རིཊ་ཀ་ལར་རེད། དེ་པུ་ར་དམར་པོ་ག་ནི་སྙིང་རྗེ་མོ་འདུག་དེ་དོ། གསར་པ་མང་པོ་དཔེ་སྐྱེ་ཡོང་འདུག་ད་ཁོང་ཚོ་སྐྱེ་གི་སྐྱེ་གི་བྱས། ཡང་རྙིང་པ་འདི་ཚོ་མར་བཀོག་ཡང་གསར་པ་སྐྱེ་ཡོང་བཅུག་ད་དེ་ཀ་ལར་ག་འདྲ་སྙིང་རྗེ་མོ་འདུག་མཐོང་སོང་། རྒྱབ་ལོགས་ད་ད། འོ་འདྲ་རེད། མེ་ཏོག་འདི་ཚོ་ད་ཆུ་དང་རླུང་དང་དྲོད་དང་། ད་འདི་ཚང་མ་གི་རིན་ཧའུ་སི་འདྲ་པོ་ར། དེ་དྲོད་ཡོད་ལེགས་འདུག་དེ་ལ་འདི་གི་དེ་ཚོ་གི་དཔེ་ཡག་པོ་སྐྱེ་གི་འདུག་མེ་ཏོག་ཚོ་སེམས་པ་སྐྱིད་པོ་རེད་ཤག་ང་ད། སྔོན་མ་དེ་པ་ཡིན་ན་མེ་ཏོག་སྔོན་མ་ང་ཚོ་ཕ་གི་དེ་ནག་པོ་དེ་ག་རེ་ར། ཚང་མ་དེ་གཉིས་ཀ་ནག་པོ་ག་ཤེད་དེ་ཙམ་པ་ལ་པུ་ར་ནག་ཁུང་། བ་རན་ཌ་ཚང་མ་ནག་ཁུང་བྱས། ཨ་ནི་རླུང་མེད། ཨ་ནི་དྲོད་མེད། ཉི་མ་ཡང་མ་རག་བྱེད་མཁན་དེ་གི་མི་འདུག་ཨ་ནི་མེ་ཏོག་ཚོ་ཚང་མ་ཤི་འགྲོ་གི་འདུག་ག་དུས་ལོ་རྟག་པར་མི་འདུག་ག་ཚོད་བཏབ་ན་པ་ནས་ཤི་འགྲོ་གི་འདུག་ར། ཡག་པོ་ཅིག་སྐྱེ་གི་མི་འདུག་འོ་དེ་བཞིན་ད་འདི་གར་ན་མི་འདུག་ད་འདི་ཊ་རན་སི་པེ་རེན་ཊི་ར། ང་ཆུང་ཆུང་དེ་སྔོན་མ་ལ་ད་ལ་བཞིན་པ་ཡིན་རྟག་པར་བྱས། འདི་ཚོ་ཚང་མ་ཁ་ལོག་རེད། ཡོས་པ་ནས་བྱས། དྲོད་པ་ནས་བྱས། ཨ་ནི་ཆར་པ་ནས་སླེབས། ཉི་མ་པ་ནས་ཁྱེར་བྱེད་མཁན་དེ་གི་ཚང་མ་ད་ཨེ་འདྲ་ཡག་པོ་སྐྱེ་གི་འདུག་ད་མཐོང་སོང་། སོ་སོ་སེམས་པ་སྐྱིད་པོ་བྱེད་མཁན། སོ་སོ་གི་ད་ཉོས་ནས་རྐང་བཙུགས་ནས་འགྲོ་སོང་དེ་འདྲ་བཏང་ནས་ཉོས་ནས། དཀའ་ལས་བརྒྱབ་ནས་བཏབ་རྒྱུ་དེ་འབྲས་བུ་ཐོན་ན་སུས་ནས་དགའ་གི་རེད་བ། སྒོར་མོ་300 400་གི་མེ་ཏོག་ཉོས་ཡོད། ད་ཁྱོད་ཚོ་ཧ་གོ་བ་རེད། ཉི་མ་ངེད་ཀྱི་མེ་ཏོག་ཨེ་འདྲ་མང་པོ་ཉོས་ཚར་འདུག་ཚང་མ་ཚང་མ་ཉོས་རྒྱུ་རེད། ཧོམ་ཌི་པོ་དང་ཕཱམ་དེ་འདྲ་ལ། ཨ་ནི་འདྲ་པར་དེ་ཚོ་པུ་ར་ཉོས་རེད་ར། འདྲ་པར་རྙིང་པ་ཚང་མ་གཡུག་ཆེ་ཚང་མ་ཉོས་རེད། ཁ་སང་གེ་དགུ་ཅིག་ཉོས་རེད། ཁ་སང་བློ་བཟང་གིས་བི་ཌིའོ་བཟོས་ཡོད་རེད་དེ། མེ་ཏོག་བཏབ་རྒྱུ། ང་ལས་ཀ་འགྲོ་ནས་སླེབས་དུས་ཙམ་པ་ཁོ་མེ་ཏོག་འདྲ་པར་དེ་ཚོ་ནག་པོ་ཞིག་འདུག་ཨ། དེ་ཚོ་ཚང་མ་གསར་པ་ཉོས་རྒྱུ་རེད། འདྲ་པར་བརྒྱད་རེ་ཞིག་ཉོས་རེད། འོ་དེ་ནང་ཚང་མ་མེ་ཏོག་ཡག་ག་དེ་ཚོ་ཚང་མ་ཆད་དུ་དེ་ཚོ་ཚང་མ་འདུག་ཨ། དེ་ཚོ་ཚང་མ་འདྲ་པར་གསར་པ་ཉོས་རྒྱུ་རེད། དེ་མེ་ཏོག་དེ་ཡག་པོ་སྐྱེ་གི་འདུག་ར། འདི་དེ་དང་། འདི་དང་ཕ་གི་དེ་གཅིག་པ་རེད། དམར་པོ་ཞིག་འདུག་ཨ། དེ་གང་ལ་དམར་པོ་ཞིག་འདུག་ཨ། དེ་གཅིག་པ་རེད། འདི་དམར་པོ་བྱས་དེ་ལ་པིང་འདུག་ཨ། ཨ་ནི་འདི་མེ་ཏོག་འདི་ཀ་ལར་གཅིག་འདི་རེད། འདི་ནེ་པ་ལི་ག་ཅིག་མེ་ཏོག་ཅིག་འདུག་ཨ། འདི་བྱས། ཨ་ནི་འདི་མེ་ཏོག་འདི་པར་པལ། ད་འདི་མང་པོ་སྐྱེས་ཡོང་འདུག་འདི་མཐོང་སོང་། འདི་ངས་ཁ་སང་བཅད་མ་སྐྱེ་རྒྱུ་ཉོས་ཡིན་པ། ང་ག་དུས་ཉོས་ན་མི་མ་སྐྱེ་རྒྱུ་དེ་འདྲ་ཉོ་གི་ཡོད། འདི་ཚང་མ་འདུག་ཨ་ནི་འདི་སི་པན་རེད། སི་པན་དཔེ་ཆེན་པོ་ཆགས་ཤག་ད་ད་རེས་འདི་ལ་སི་པན་ཡག་པོ་སྐྱེ་ས་རེད། གཞན་པ་ང་ཨ་ཟུ་གི་ལོ་རྟག་པར་སི་པན་སྤྲད་དགོས་རེད། ཅི་ཡང་སྐྱེ་གི་མི་འདུག་ཡག་པོ་བྱེད་འདུག་ར། ང་ཚོ་འདི་གང་འདི་ནག་ཁུང་འདི་གི་རེད་འདུག་ཨ་ནི་འདི་ནིམ་བུ་རེད། ཁ་སང་ང་ཚོ་ལེ་མོན་རེད། ལེ་མོན་སེའུ་ཞོ། ཧོམ་ཌི་པོ་ཉོས་རེད། འདི་ཨ་ཤྭ་གན་དྷ་ངས་འདི་ནས་མར་ལ་བཀོག་གི་བཀོག་གི་བཀོག་གི་བྱེད་ར། བ་ལ་གསར་པ་དཔེ་མང་པོ་སྐྱེས་འོང་ད་དེ། ད་དུང་ཚང་མ་དེ་བཀོག་ངས་ཇ་ནང་བླུག་གི་ཡོད་ཨ་དེ་དོ། འདི་བ་ནི་གསར་པ་དཔེ་མང་པོ་སྐྱེས་འོང་འདུག་འདི་ཏུལ་སི་རེད། ཏུལ་སི་འདི་ཏུལ་སི་ག་ཅི་སོན་རེད་ད་སོན། ཁྱོད་ཚོ་མི་འདྲ་འདི་གང་འདི་བཀོག་གི་ར། སོན་ཉར་རེ་བྱེད་མ་ནེག་སི་ཡར་བཏབ་ན་འགྲིག་གོ། དེ་འདི་ཏུལ་སི་རེད། འདི་མང་པོ་སྐྱེས་ཤིག་མཐོང་སོང་། ངས་ཀྱི་ལབ་ཏི་གཉིས་གསུམ་དེ་འདྲ་བཀོག་ཇ་ནང་བླུག་གི་ཡོད་ཞོགས་ཀས། ཨ་ནི་ཕ་གི་དེ་སོ་པན་རེད། ཨ་ནི་དེ་ཕ་གི་དེ་མེ་ཏོག་རེད་ར། འདི་མེ་ཏོག་འདི། མེ་ཏོག་འདི་ཕ་གི་ནག་ཁུང་ནང་ལ་འཛུལ་འདུག་ར། ནག་ཁུང་ནང་ལ་འཛུལ་འདུག་ཕ་གི་ལ་འཛུལ་ན། དེ་ལ་ཚུར་བཞག་དགོས་ཟེར། དེ་ལ་བཞག་ན་ཨེ་ལེ་ཉི་མ་ཡོད་སླེབས་ཀྱི་འདུག་ཀོར་ནར་ཀོར་ནར་དེ་བ་ལ་ཁ་ཤས་འདི་སླེབས་ཡོད་ས་མ་རེད། སྐམ་འདུག་ད་མེ་ཏོག་དེ་ཚོ། མཚམས་མཚམས་ཡ་ཧ་གོ་ཡ། ཉི་མ་ཚ་བ་ཚ་དྲགས་ན་པ་ནི། ཚ་དྲགས་ན་པ་ནི་མེ་ཏོག་དེ་ཚོ་སྐམ་འགྲོ་གི་འདུག་ད་འདི་ཏུལ་སི་རེད། འདི་བཞག་ཤོག་ར། འདི་ཨ་ཤོ་གན་ད་འདི་བཞག་ཤོག་ནི། འདི་མེ་ཏོག་འདི། འདི་བཞག་ལྕུག་མ་དེ་ཚོ། འདི་བཞག་ད་དེ་ཕྱིར་ད་བྱིའུ་དེ་ཚོ་ཁ་ལག་ཟ་ར་པུ་ར་དེ་གཏོར་ཤག་ད་དེ་འདི་ཊ་མ་ཊར་སྐྱེས་ཡོང་དོ། ཨ་ནི་འདི་ག་རེ་ཡིན་ན། ཨ་ལེ་འདི་བཙོང་རེད་ཤག་འདི་བཙོང་སྐྱེས་ཡོང་དོ། མཐོང་སོང་། ག་འདྲ་ཡག་པོ་སྐྱེས་ཤག་ཁ་སང་བློ་བཟང་གིས་བཙོང་བཏབ་རེད། བྱིའུ་དེ་ཚོ་ཁ་ལག་ཚང་མ་འདི། བྱིའུ་གི་ཁ་ལག་ཚང་མ་འདི་ལ་བུད་ཤག་འདི་བཙོང་སྐྱེས་ཡོང་དོ། འདི་ཚོ་འདི་ཀོར་ནར་ལ་བཞག་ཡ་མ་རེད་ཤག་དེ་ཁུ་ལ་ལ་བཞག་ཡ་ཤག་ཁུ་ལ་ལ་བཞག་ན་ཨེ་ཊ་ལིསི་བཙོང་སྐྱེས་ཡོང་འདུག་ཨ་ནི་འདི་འདི་རེད། གུ་ལབ་ཁ་ཚ་སེའུ་བྱོ། གུ་ལབ་སེའུ་དེ་རེད། དེ་ནས་འདི་འདི་བཞག་ཨ་ནི་གུ་ལབ་འདི་འདི་བཞག་ཤག་དེ། ད་འདི་དེ་ལ་བཞག་ད་ད་ལྟ་ཆར་པ་རྒྱག་ས། ད་ཉི་མ་ཚ་ཐག་ཆོད་ཐོན་སོང་། ད་འདི་མེ་ཏོག་འདི་དེ་ཧེང་བྱས་ནས་བཞག་ཤག་ད། འདི་དེ་ཚུར་བེད་སྤྱོད་བཏང་ཡིན་པ། ཁ་ཅིག་ལ་མཚམས་མཚམས་འདི་མེ་ཏོག་དེ་ཚོ། དེ་ཚོ་མེ་ཏོག་སྐྱེ་རྒྱུ་དེ་ཚོ་འདུག་དེ་ལ་བཞག་ཡ་རེད་བ། བྱིའུ་དེ་ཚོ་ཁ་ལག་ཟ་ག་སླེབས་མི་དེ་མེ་ཏོག་སྒང་ལ། བྱིའུ་དེ་ཚོ་ཁ་ལག་ཟ་ག་སླེབས་རེད་བ་ཡ། མེ་ཏོག་སྒང་ལ་ཕེབས་ཀྱི་འདུག་དེ་ཚོ་ཁ་སང་མེ་ཏོག་དེ་ཚོ་པུ་ར་ཁ་སང་ཕ་གི་དེ་མེ་ཏོག་ཅིག་ཡོད་རེད། ད་དེ་སེའུ་ཞིག་འདུག་མེ་ཏོག་སེའུ་དེ། འདི་མེ་ཏོག་ཅིག་འདུག་འདི་སྒང་ལ་འཛེག་གི་འདུག་ཁོ་ཚོ་གིས་མེ་ཏོག་པུ་ར་བཅག་བཞག་འདུག་གས། ཁོ་ཚོ་མེ་ཏོག་སྒང་ལ་འཛེག་གི་འདུག་མེ་ཏོག་པུ་ར་བཅག་བཞག་འདུག་ཨ་ནི་འོ་དེ་བྱས་ནས་ངེད་ཀྱིས་ད། ཨ་འདྲ་བྱས་ནས་དེ་སྒྲིག་བཞག་ཡིན་པ། དེ་ཚོ་དེ་ཚུར་བཞག་ཡིན། ཡ་ཕ་གི་ཀོར་ནར་ཀོར་ནར་ལ་ཁོ་ཚོ་དེ་ལ་འཛུལ་བསྡད་ན་མི་འདོད་ཡ་འགྲོ་སོང་ད། ད་ངས་དེ་ལ་སྟོན་བཞིན་པ། དེ་ལ་སྟོན་ན་ཨེ་ཊ་ལིསི་དེ་ཉི་མ་ཡོད་མཐོང་ད། ཚང་མཐོང་ཚང་། ཡ་བཞག་བཞིན་པ། ཨ་ནི་དེ་སྒང་ལ་མེ་ཏོག་འདི་ཚོ་པ་ནས་ཡག་པོ་སྐྱེས་ཡོད་རེད་དེ། དེ་དོ། འདི་ཡ་དཔེ་ཀ་ལར་སྙིང་རྗེ་མོ་སྐྱེས་ཡོད་རེད། ཨོ་རེན་ཇི་འདྲ་བོ་ཞིག་འདུག་ག་འདྲ་སྙིང་རྗེ་མོ་འདུག་འདི་མེ་ཏོག་འདི་དང་ཕ་གིའི་མེ་ཏོག་འདི་གཉིས་ཁ་ཁ་ཡིན་ས་རེད། འདི་མེ་ཏོག་དེ་ཁ་ཁ་རེད་ཤག་ཨ་ལེ། འདི་ལབ་དུས་ག་འདྲ་འདུག་ཨ་ལེ། འདི་ཁ་ཁ་རེད་ཤག་མེ་ཏོག་འདི་ཡག་པོ་དཔེ་སྐྱེས་སོང་ཨ། འདི་དེ། ད་སྐྱེ་གི་སྐྱེ་གི་སྐྱེས་རོ། ཨ་ནི་འདི་ག་ལ་ཡང་གསར་པ་རྙིང་པ་ཚོ་མར་གོ། ཨ་ནི་གསར་པ་ཚོ་སྐྱེ་ཅིག་འདུག་ག་འདྲ་སྙིང་རྗེ་མོ་འདུག་མེ་ཏོག་འདི་ཚོ་མཐོང་ར་སྐྱིད་པོ། སེམས་པ་སྐྱིད་པོ་རོ་ཅིག་རེད་ཤག་འདི་དཀར་པོ་དེ་རེད། ཨ་ནི་འདི་འདི་རེད། ཁ་ལོག་རེད། ད་འདི་མེ་ཏོག་དེ་ང་དྲན་པ་རང་བརྗེད་འགྲོ་འདུག་ཁ་ཤས། འདི་མེ་ཏོག་དཀར་པོ་གཅིག་བསྡད་འདུག་ཨ། ཨ་ནི་གཅིག་འདིར། ཨ་ནི་འདི་ཌ་ལི་ཡ། ཌ་ལི་ཡ་ལབ་ཀྱི་འདི་རེད། འདི་ཁ་སང་མང་པོ་དཔེ་སྐྱེས་སོང་བ། ད་འདི་གསར་པ་སྐྱེས་འོང་ད། དེ་ནི་པ་ར་དཔེ་མང་པོ་གསར་པ་སྐྱེས་འོང་ད། དཔེ་མང་པོ་སྐྱེས་འོང་ད། འདི་དང་འདི་གཅིག་པ་རེད། འདི་དཀར་པོ་རེད། ཨ་ནི་འདི་དམར་པོ་རེད་ད། ཨ་ནི་འདི་ཁ་ཚིག་མ་ཨ་སུ་གི་ང་བར་ཌེ་ལ་ཁ་ཚིག་ང་བར་ཌེ་བཏང་སོང་ཨ། འོ་འདི་ཨ་སུ་གི་འདི་ཁྱེར་ལེ་རེད། འདི་ག་འདྲ་ཡག་པོ་སྐྱེ་གི་འདུག་ཨ་སུ་གི་འདྲ་པར་འདི་འདྲ་བ་ཁྱེར་ལེ་སོང་ཨ། ཨ་ནི་ང་ཚོ་གི་ཅེན་ཇི་བློ་བཟང་གི་ཅེན་ཇི་རེད། འདི་ལ་བཏབ་བཞག་ས། ད་འདི་མེ་ཏོག་ཅིག་འདུག་ཨ། འདི་དཀར་པོ་འདི་དང་འདི་གཅིག་པ་རེད། འདི་པིང་རེད་འདུག་ཨ། ང་ཚོ་ཁ་སང་ས་པར་བྱེའུ་རྒྱག་དེ་ཁ་སང་ཧོམ་ཌི་པོ་ནས་ས་དེ་འདྲའི་འདྲ་པར་གཉིས་ཉོས་ར། སྔོན་མ་ང་ཚོ་ལྷག་མ་གཅིག་ཡོད་རེད། འོ་འདི་བྱས་ད་དུང་བྱས་ནས་གཉིས་ཉོས་ར། ད་དེ་ཚོ་ས་པར་གསར་པ་རེད། ཚང་མ་ལུས་ས་གས་ཡོད་ཨ། ལུས་བླུགས་ཤག་དེ་ཚོ་ཚང་མ་ལ། ཚང་མ་ཅེན་ཇི་རེད། སྔོན་མ་རྙིང་པ་དེ་ཚོ་པུ་ར་མར་བཏོན་བྱས་རེད། མགོ་ནས་གསར་པ་བཟོས་ཀྱི། ཁ་སང་སྔོན་མ་ལཱསི་ཡར་ག་ཅིག་རྙིང་པ་དེ་བཞག་བཞག་ན་འདི་ཅིག་ཡོང་གི་མི་འདུག་ཨ། འོ་འདི་བྱས་ནས་ཚང་མ་གསར་པ་རེད། དེ་ཚོ་པོཊ་ཚང་མ་གསར་པ། ས་གསར་པ། མེ་ཏོག་པུ་ར་གསར་པ། ས་བྱེའུ་རྒྱག་ར། ད་འདི་ཁ་ཞེ་སྐམ་དེ་ཤག་ཡིན་ན་གལ་མི་འདུག་ད་འདི་ཚོ་སྐྱེས་ནས་འདི་ཡང་མེ་ཏོག་འདི་ཆེན་པོ་ཆགས་ཀྱི་མི་འདུག་ཨེ་འདྲ་རང་བསྡད་གམ་བསྡད་ཀྱི་འདུག་ར། ཨ་ནི་ཁོ་རང་རྗེས་ནས་འཕྲོ་བརླག་འགྲོ་ན་སྐམ་འགྲོ་གི་འདུག་ཡིན་ན་གསར་པ་དཔེ་སྐྱེས་ཡོང་འདུག་དེ་གསར་པ་དེ་གསར་པ་གསར་པ་གསར་པ་དཔེ་མང་པོ་སྐྱེས་ཡོང་འདུག་ད་དེ་རིང་དགོང་དག་ཆ་ན་སུ་ཆུ་བླུག་ཡ་རེད་ཤག་ག་སྐམ་པོ་སྐམ་རྐྱང་རེད་ཤག་ད་དེ་གང་ལ་ཡོད་དེ་ལི་ལི། པིང་ཅིག་འདུག་ཨ། ལི་ལི་དཀར་པོ་ཡོད་ར། ཨ་ནི་དེ་ལ་མེ་ཏོག་ཅིག་ཡོད་རེད། ད་དེ་ཚོ་མེ་ཏོག་དེ་ཚོ་སྐྱེ་ཡང་གོ་ཡང་གསར་པ་སྐྱེ་ཡོང་ཅིག་འདུག་དེ་ཚོ་དཔེ་གསར་པ་སྐྱེ་ཡོང་འདུག་ད་འོ་དེ་འདྲ་རེད། ད་དེ་ངའི་གར་ཌེན་ཆུང་ཆུང་ཅིག་ཡོད་རེད་དེ། གི་རིན་ཧའུ་སི། ཁོ་ཁ་ལག་ཟ་ག་ལེ་ཤི། ངའི་ག་ཅིག་གི་རིན་ཧའུ་སི་རེད། ད་དེ་ཚོ་ལ་དགོང་དག་ཆུ། དངོས་གནས་བྱས་ན་མེ་ཏོག་དེ་ཚོ་ལ་ཆུ་ཉིན་གུང་བླུག་ཡ་མེད་ལ་སང་ཁ་ཉིན་གུང་ཚ་བ་ཚ་བོ་འདུག་ཨ་ནི་དགོང་དག་ལ་ཆུ་ཚོད་4་པ་5་པ་དེ་པ་ལ་ཨ་ནི་དེ་ཚང་མ་ལ་ཆུ་བླུག་ཡ་ཡིན་པ། ཆུ་དེ་ཚང་མ་བློ་བཟང་བླུག་དགོས་རེད། ད་ལྟ་འདི་ས་དེ་ཚོ་པུ་ར་སྐམ་པོ་ཆགས་ཤག་ཁ་ཅིག་ཚ་བ་ཚ་དྲགས་རེད། ད་ཉིན་གུང་བླུགས་ནས་ཆོ་ཡོད་མ་རེད། ཁ་ཅིག་ལ་ན་ཡང་ཉི་མ་ཉིན་གང་སྐམ་འགྲོ་ར། འོ་འདི་བྱས་ནས། ད་འོ་འདྲ་བ་རེད། དེ་བཞིན་ང་ཞོགས་ཀས་མི་འདུག་ཞོགས་ཀས་ཨེ་འདྲས་བྱས་ནས་དེ་ལ་དེ་རྐུབ་བཀྱག་བཙུགས་བཞག་ར། དེ་ལ་དེ། ཨ་ནི་ཇ་གཏོང་། ཞོགས་ཀས་སྔ་པོ་སྔ་པོ་ལངས་ནས་ཇ་གཏོང་བྱས། ཨ་ནི་དེ་ལ་དེ་བྱས་ནས་སྐྱིད་པོ་རེད་ཤག་དེ་མེ་ཏོག་དེ་ཚོ་ཚང་མ། འདི་ད་མེ་ཏོག་དེ་ཚོ། གར་ཌེན་ཆུང་ཆུང་འདྲ་བོ་ཅིག་ཡོད་རེད་ད་ང་ལ། ད། གར་ཌེན་ཆུང་ཆུང་ཅིག་ད་ངའི་གི་རིན་ཧའུ་སི། ངའི་གི་གི་རིན་ཧའུ་སི་རེད་ད། ད་མེ་ཏོག་ཉོ་རྒྱུ་བཏབ་རྒྱུ་དེ་ཚོ་དཔེ་ཡག་པོ་སྐྱེས་སོང་། སེམས་པ་ཡོད་སྐྱིད་པོ་རེད་ཤག་ག་ཅི་ལབ་ན་སོ་སོ་དཀའ་ལས་རྒྱག་རྒྱུ་དཀའ་ལས་རྒྱག་རྒྱུ་དེ་འབྲས་བུ་ཐོན་རོགས། པེ་ཤ་འགྲོ་སོང་མང་པོ་བཏང་ནས་འགྲོ་སོང་མང་པོ་བཏང་ནས། འགྲོ་སོང་མང་པོ་བཏང་ནས་སོ་སོ་དཀའ་ལས་རྒྱབ་རྒྱུ་དེ་སྐྱིད་པོ་འདུག་འོ་བྱས་ན་ང་ཞོགས་ཀས་དེ་ལ་ཞོགས་ཀས་དེ་ལ་བསྡད་ཀྱི་ཡོད། ཨ་ནི། དེ་ལ་བསྡད་ཀྱི་ཡོད། མེ་ཏོག་དེ་ཚོ་ལྟ་བཞིན་དུ་སྐྱིད་པོ་འདུག་འདི་ཅི་དེ་ལ་བསྡད་དོ། དེ་རྐུབ་བཀྱག་སྒང་ལ་བསྡད། ཨ་ནི་ཇ་གཏོང་། ཨ་ནི་ཞོགས་ཀས་དེ་ལ་བསྡད་ཇ་གཏོང་ཨ་འདྲ་ཅིག་བསྡད་ཀྱི་ཡོད་ར། ཨ་ནི་དགོང་དག་ལ་ཨ་ནི་དེ་ང་མཚམས་མཚམས་བེ་ཡར་གཅིག་གཉིས་གཏོང་གི་ཡོད། འོ་དེ་བེ་ཡར་ཁྱེར་ཨ་ནི་དེ་ལ་བསྡད་ཕྱི་ལོགས་ལ། ཕྱི་ལོགས་ལ་བསྡད་བྱས་ནས་ཨ་ནི་སྐྱིད་པོ་རོ་ཅིག་རེད་ཤག་ཨ་ནི་འོ་འདྲ་པོ་རེད། ད་མདང་དགོང་ག་ཞིག་ད་ངས་ག་རེ་བྱེད་ཀྱི་ཡོད་དེ་ཚང་མ་ཁྱོད་ཚོ་ལ་ས་ཡིན་ར། ཨ་ནི་འདི་ང་རང་ག་ཅིག་སེན་མོ་འདི་བ་ནི་དཔེ་ཡག་པོ་ཆགས་སོང་། ང་རང་ག་ཅིག་ནེ་ཅུ་རལ་སེན་མོ་རེད། ད་འདི་ང་སེན་མོ་རྫུན་མ་དེ་འདྲ་ཡོད་མ་རེད། ང་རང་ག་ཅིག་སེན་མོ་རེད། དཀོན་མཆོག་གསུམ། ང་རང་ཧང་སངས་སྐད་མདང་དགོང་སེན་མོ་རྫུན་མ་དེ་སྒང་ལ་གར་ནས་མར་བཀོག་དུས་ཙམ་པ་ལ། དང་པོ་ཀ་ལར་མ་བཅོ་ངེས་རེད་ད། མར་བཀོག་དུས་ཙམ་པ་ལ་ངའི་སེན་མོ་ཨེ་ངམ་རིང་པོ་རེད་ཤག་གཏུབ་རེད་ད། ད་ལྟ་འདི་ད་ལྟ་འདི་གཏུབ་རེད་ད། སེན་མོ་འདི་འདྲ་རིང་པོ་ཆགས་ཤག་དེ་ཚོ་དཔེ་རིང་པོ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 ་ཆགས་བསྡད་ཤག་མི་འདུག་སྙིང་རྗེ་མོ་རིང་པོ་ཆགས་བསྡད་ཤག་མི་འདུག་ཨ་མ་ཨ་ཅག་ལ་ཟེར་ར་ཡ་ཨ་བོ་གིས། ཁྱོད་རང་སེན་མོ་ཁོ་རང་ཨེ་འདྲ་ཡག་པོ་འདུག་སེན་མོ་འདི་སྒང་ལ་རྫུན་མ་བྱུག་དགོས་ཁོ་རང་མི་འདུག་ཟེར། ངེད་ཀྱི་སེན་མོ་ཨེ་ཀྲི་ལིག་ཨེ་ཀྲི་ལིག་དེ་བྱུག་ཡ་དེ་རྒྱུ་མཚན་དེ་ག་རེ་ལབ་ན། ང་ཚོ་གི་སེན་མོ་ནེ་ཅུ་རལ་སེན་མོ་དེ་ཇེལ། ང་ཚོ་ཇེལ་བྱུག་གི་འདུག་ཚོ་ཧ་གོ་གི་རེད། ཇེལ་བྱུག་དུས་ཙམ་པ་ལ་ང་ཚོ་སེན་མོ་འདར་གི་འདུག་ཁོང་ཚོ་གི། འདར་དུས་ཙམ་པ་ལ་ང་ཚོ་གི་སེན་མོ་འདི་ཚོ་དཔེ་སེན་སི་ཊིབ་བཟོ་བཞག་འདུག་ཀྲབ་ཀྲབ་བྱས་ནས་ར། ཨ་ནི། ཆུ་ལ་ཏོག་ཙམ་ལག་པ་འཆང་སོབ་སོབ་རོབ་ཆགས་ན་སེན་མོ་ཆག་འགྲོ་གི་འདུག་འོ་དེ་བྱས་ནས་ངས་ཀྱི་ཨེ་ཀྲི་ལིག་བྱུག་ཡ་རྒྱུ་མཚན་འདི་རེད། ག་ཅི་ལབ་ན་བྱུག་བཞག་ན་ཨ་ནི་མཁྲེགས་པོ་བསྡད་ཀྱི་འདུག་ཁོ་ཆུ་ལ་ག་ཚོད་ལག་པ་འཆང་ན་བ་ནི་སེན་མོ་ཁོ་གོ་གི་མི་འདུག་ཨ། འོ་དེ་བྱས་ནས་ངས་བྱུག་ཡ་རྒྱུ་མཚན་འོ་འདི་རེད། གཞན་མ་ང་དངོས་གནས་བྱུག་དགོས་རྒྱུ་མཚན་ཡོད་མ་རེད། ག་ཅི་ལབ་ན་ང་རང་སེན་མོ་ཡག་དྲགས་ཡོད་རེད། སྔོན་མ་ནས་ཁྱོད་ཚོ་ཧ་གོ་གི་པ་ར་ཞིག་རེད། ང་རང་སྔོན་མ་འདི་མ་བྱུག་སྔོན་གོང་ལ་ཁྱོད་ཚོ་ངའི་བི་ལོག་ལྟ་མཁན་དེ་ཚོ་ཧ་གོ་གི་རེད། ང་སེན་མོ་ཡག་པོ་ང་ཨེ་བི་རི་མན་ཐི་འདྲ་པོ་ཅིག་ང་after་3་weeks འདྲ་པོ་ཅིག་ང་སེན་མོ་བཟོ་ག་འགྲོ་གི་ཡོད། ཁྱོད་ཚོ་ཧ་གོ་གི་པ་ར་རེད། ཨ་ནི་ཨ་ཅག་དེ་ལ་ཁྱོད་རང་སེན་མོ་ད་ལྟ་དཔེ་ཡག་པོ་འདུག་ཨེ་ཀྲི་ལིག་དེ་མ་བྱེད་ཟེར། ཨེ་ཀྲི་ལིག་དེ་བྱུག་མང་པོ་བཞག་ན་སེན་མོ་ལ་ཧྥང་གས་ཆགས་ཀྱི་རེད་ཟེར། འདི་ཡག་པོ་འདུག་ཡ་ལབ་ནས་མི་ཁ་ཤས་ལབ་ཀྱི་མི་འདུག་ཁོང་ཚོ་སོ་སོ་བི་ཛི་ནེ་སི་དོན་དག་ལ་བྱུག་རྐྱང་བྱེད་དགོས་ད་ཁྱེད་ལ་ཨེ་མ་བྱེད་ཅི་ཅི་མ་གོ་གོ་ལབ་ཀྱི་མི་འདུག་མོ་ཚང་མ་ལབ་ས་ཉིན་རྗེས་ཨ་བུ་གིས། འོ་ཕྱིར་ང་མོ་ཚ་བྱས་ན་བློ་དཔེ་བདེ་བོ་འདུག་གས། སོ་སོ་མི་འདྲ་བོ་འདུག་ང་ཨ་ཅག་ང་འདི་མ་གོ་འདི་བྱེད་དང་དེ་འདྲ་བྱེད་རོགས་བྱེད་གས་ལ་ལབ་ན་སོ་སོ་སྐྱིད་པོ་འདུག་ལབ་ཡ་ལ། ཨ་ནི་འོ་འདི་བྱས་ནས་མདང་དགོང་མོ་ཚ་ལ་འདི་བྱུག་རེད། ཨ་ནི་ཀ་ལར་བཏང་ཡིན། གལ་སྲིད་ཁྱོད་རང་ཚོ་སྐྲ་ཀ་ལར་བཏང་ཡ་ད་དེང་སང་མོ་མ་ཕེ་ཤལ་བ་ནི་བྱེད་དགོས་རེད། གལ་སྲིད་ཁྱོད་རང་ཚོ་ཕེ་ཤལ་བྱེད་ཡ་ཡོད་ན། ཨ་ནི་ཨ་བུ་ཚ་ལ་ཊི་བེཊ་ས་ལོན་ལ་རྒྱུགས་ར། 73rd Street ལ་འདུག་ཨ། ཊི་བེཊ་ས་ལོན་ལ་རྒྱུགས། ཨ་ནི་ཁོང་ཚོ་གི་སྐྲ་རུ་སྐྲ་རྒྱབ་བྱེད་ཡ། ཀ་ལར་བཏང་ཡ། ཨ་ནི་ཀེ་རི་ཊིན་བྱེད་ཡ། ཨ་ནི་ནེལ་སི་ལ་འདྲ་མ་འདྲ། ད་ཁོང་ཚོ་གི་ཅིག་མེན་རྡོག་རྡོག་དེ་ནེལ་སི་རེད་ར། ད་ནེལ་སི་ད་ཁྱོད་རང་ཚོ་ག་རེ་བཟོ་ན་མོ་བཟོ་གི་རེད་ར། ཨ་ནི་མོ་རང་མེན་མོ་རང་གིས་བཟོ་གི་རེད། རྐང་པ་དེ་ཚོ་ཚང་མ་ད་ལས་ཀ་བྱེད་མཁན་དེ་ཚོ་བཀྲུས་ན། སེན་མོ་དེ་པོ་ར་མོས་བཟོ་གི་རེད། མོ་འདྲ་བོ་ཁོང་ཚོ་གཞན་པ་དེ་ཚོ་བཟོ་ཤེས་ཀྱི་མི་འདུག་འོ་དེ་བྱས་ནས་ང་ག་དུས་སེན་མོ་བཟོས་ན་མི་གཞན་པ་བཟོ་བཅུག་མེད། མོ་རང་བཟོ་གི་རེད། རྐང་པ་མི་གཞན་པ་གིས་བཀྲུ་གི་རེད། སེན་མོ་མོས་བཟོ་བཅུག་གི་ཡོད། ཨ་ནི་འོ་འདི་རེད། ཨ་ནི་ཁྱོད་ཚོ་ད་མོ་རྩར་འགྲོ་ན་ཕེ་ཤལ་བྱེད་ཡ་ཡོད་རེད། སྐྲ་ཀེ་རི་ཊིན་བྱས། རུ་སྐྲ་རྒྱབ་བྱས། ཀ་ལར་བཏང་ཡ་ག་རེ་བྱེད་ན་བྱེད་ཡ་ཡོད་རེད། ཨ་ནི་སེན་མོ་ལབ་པ་ནི་ཁྱོད་རང་ཚོ་ཇེལ་བྱོས། ད་ལྟ་ཁྱོད་ཇེལ་བྱེད་ཡོད། མོ་ད་ལྟ་གསར་པ་སླེབས་ཡོད་རེད་ཟེར། འོ་དེ་ཀེ་རི་ག་ས་དེ་ཨེ་ཀྲི་ལིག་མེད་པ་བྱས་ནས་གཞན་པ་ཅིག་སླེབས་ཡོད་རེད། ཇེ་ལི་འདྲ་བོ་ཅིག་ཡོད་རེད་ཟེར། འོ་དེ་བྱོས་ཡོད་རེད་ཟེར། འོ་དེ་མ་ནི་གསར་པ་སླེབས་ཤག་ཨ་ནི་ཁྱོད་རང་ཚོ་ཊ་རའི་བྱེད། མི་གཞན་པ་རྩར་འགྲོ་ལ་དེ་སོ་སོ་མི་རྩར་འགྲོ་ན་ཡག་ག་ཡོང་གི་རེད། ག་རེ་ནས་སོ་སོ་བོད་པ་གཅིག་པ་ར། ཨ་ནི་འོ་འདི་བྱས་ནས་སཔོར་ཊི་གཅིག་གཅིག་ལ་སཔོར་ཊི་བྱས་ན་ཡག་པོ་ཡོད་རེད་ར། ཨ་ནི་ཁྱོད་རང་ཚོ་ལ་ཊི་བེཊ་ས་ལོན་ལ་རྒྱུགས་ལབ་ཡ་ཡིན། ང་རང་གིས་རེ་ཀོ་མེན་ཌི་བྱེད་ཀྱི་ཡོད་ར། ང་མང་པོ་འགྲོ་གི་ཡོད་ར། སྐྱིད་པོ་འདུག་ཨ་ ཨ་ནི་ང་རང་སོ་སོ་ག་འདྲས་དགོས་ཡོད་ན་ཨ་ཅག་ང་དེ་འདྲས་འདྲས་བྱེད་རོགས་ཞེས་ད་ལབ་ན་མོ་ལམ་སང་བྱེད་ཤེས་ཀྱི་འདུག་ཨ་ནི་ད་ཁོ་ང་སྐྲ་དེ་ཚོ་པུ་ར་དེ་པུ་ར་སྐྲ་ཆབ་བྱས་པུ་ར་ཀ་ལར་བཏང་བྱས་རེད། འོ་ནི་རེད་རེད། ད་མདང་དགོང་ཞོགས་ཀས་ནས་ཕྱིན་ནས་ག་རེ་བྱེད་དགོས་དེ་དང་ག་རེ་ཉོ་རྒྱུ་ག་པར་འགྲོ་རྒྱུ་ག་རེ་ཟ་རྒྱུ་ཚང་མ་ངས་ཁྱོད་ཚོ་ལ་བཤད་ཡོད། ཚང་མ་ལོ་ལ་བརྙན་ཐུང་དེ་སྤྲོ་བོ་ཡོད་རེ་བ་ཡོད། ད་ད་རིང་ད་ང་ད་བི་ཌིའོ་དེ་ད་ག་རང་མཚམས་བཞག་བཞིན་ཡོད་རེད་བ། ད་དེ་རིང་བི་ཌིའོ་ད་ག་རང་ད་དེ་རྦད་དེ་རིང་པོ་ཆགས་ན་ཅག་སོང་གི་འདུག་ང་ད་ཡིན་དེ་གའི་ཁ་སི་ལ་ཡ་དང་གའི་བྱེད་ཡ་གའི་མི་འདུག་ར། ཨ་ནི་འོ་དེ་བྱས་ནས། འོ་དེ་བྱས་ནས་ད། མདང་དགོང་ག་པར་འགྲོ་རྒྱུ་ག་རེ་བྱེད་རྒྱུ་དང་ཨ་ནི་དེ་ཨན་བོག་སིང་ཆུང་ཆུང་ཅིག་བྱས་བཞག་ཡོད་ར། ཨ་ནི་འོ་དེ་ཁྱོད་རང་ཚོ་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི། ཁ་སང་ཨན་བོག་སིང་བྱེད་མཁན་དེ་ལ་བས་ནས་ཀོ་མེན་ཊི་བ་ནས་སྡུག་ཅག་ཡང་སླེབས་ཤག་ཡག་པོ་ཡང་སླེབས་ཤག་ཡིན་ནའི་གཉིས་ཀ་ལ་ཐུགས་རྗེ་གནང་ལབ་ཡིན་ར། སྡུག་པ། སྡུག་པ་སླེབས་མཁན་དེ་ལ་བ་ནས་ཐུགས་རྗེ་ལབ་ཡིན། ཨེཊ་ལིསཊ་ངའི་བི་ཌིའོ་ལྟ་ར་བ་ང་ལ་སཔོར་ཊི་བྱེད་ཀྱི་འདུག་ཨ། འོ་བྱས་ནས་ང་གལ་མི་འདུག་ར། ཕོག་གི་མི་འདུག་ག་བ་བྱེད་ཀྱི་མི་འདུག་ང་རང་ག་འདྲས་འོ་ང་ད་ག་རང་བྱེད་བསྡད་ཀྱི་རེད། གལ་སྲིད་ཁྱོད་རང་ཚོ་གིས་མ་བྱེད་ལབ་ན་ང་ཨོ་བུ་མོ་མ་བྱེད་ལབ་སོང་ང་བྱེད་ཀྱི་མེད་ལབ་དེ་ནི་ཡོད་མ་རེད། ང་རང་འདོད་པ་ར་ང་རང་ག་བྱེད་ང་རང་སྔོན་མ་ནས་ག་འདྲས་ཡོད་ད་ང་ད་ག་རང་འགྲོ་གི་རེད། སུ་གང་གིས་ང་ལ་ཕར་རྒྱུག་ཚུར་རྒྱུག་ལབ་ཡའི་ཐོབ་ཐང་ཡོད་མ་རེད། ང་རང་ག་པར་འགྲོ་ན་ང་རང་འགྲོ་གི་རེད། ང་རང་འདོད་པ་རེད་ར། ཇུས་གཏོགས་དགོས་མ་རེད་སུ་གང་བྱེད་ལ། ང་རང་མི་ཚེ་ར་ང་རང་འདོད་པ་ར། ཨ་ནི་འོ་འདི་བྱས་ནས་ཚང་མ་ལོ་ད་ནེ་གེ་ཊིབ་ཀོ་མེན་ཊི་མེད་པ་བྱས་ནས་བརྙན་ཐུང་འདི་ལྟ་ཡ་ཡིན་ན་ནི་ཡག་པོ་བྱས་ནས་ལྟ་རོགས་བྱེད་ར། པོ་ཟི་ཊིབ་ཐིང་བྱས་ནས་ལྟ་རོགས་བྱེད་ལབ་ཡིན་ར། ང་ཚོ་བ་ནས་སྙིང་རྗེ། རྟག་པར་ཁྱོད་རང་ཚོ་ཆེད་དུ་ལ། ཆུ་ཊི་ག་དུས་རག་ན་བི་ཌིའོ་བཟོ་ཡ་འགོ་བཙུགས་དགོས་སྙིང་རྗེ། ད་ང་ཚོའི་སབ་སི་ཀ་རའི་བར་དང་ཚོ་སྒུག་བསྡད་ཡོད་ཀྱི་རེད། ལ་ནི་ང་ལ་མེ་སེ་ཇི་མང་པོ་སླེབས་ཀྱི་འདུག་བི་ཌིའོ་ཏེས་མ་བཟོས་ན། ཨ་ཅག་བི་ཌིའོ་སླེབས་མ་སོང་ག་བྱས་སོང་ལབ་ནས་མེ་སེ་ཇི་སླེབས་ཀྱི་འདུག་ར། འོ་འདི་བྱས་ནས། ད་ཀོན་ཊེན་ཡོད་ན་རེད་མེད་ན་རེད་ཀེམ་ར་འུ་ཁྲ་ཡ་ཅལ་དེ་ཡ་ལ་ཞུ་འོ་འདི་རེད། ང་ཡང་ཀོན་ཊེན་དེ་འདྲ་དགོས་མ་རེད་ད། སེ་ཊར་ཌེ་ཆགས་ན་ཨོ་ཁེ། Good morning ཞོགས་པ་བདེ་ལེགས། Welcome back ཡ་ཡ་ཊི་བེ་ཊན་བི་ལོག་ལ་བཟོ་གི་རེད་ད་ངས། ཨ་ནི། ང་རང་གི་གར་ཌེན་ཆུང་ཆུང་དེ་བསྟན་གྱི་རེད། ཨ་ནི་སྐད་ཆ་བཤད་ང་རང་ག་རེ་བྱེད་ཡོད་ག་རེ་དེ་རིང་ག་རེ་བྱེད་ཡ་ཡིན་མེད། ད་མདང་དགོང་ག་ཅིག་བི་ཌིའོ་ང་བཟོས་བཞག་ནས་དེ་གི། འོ་དེ་བྱས་ནས། མདང་དགོང་བི་ཌིའོ་དེ་ངས་ཏིས་ཏིས་བཟོས་ཡོད་ར། ད་དེ་མདང་དགོང་བི་ཌིའོ་དེ་བཞག་ཤག་ར། ད་དེ་རིང་ག་ཅིག་རང་འགོ་བཙུགས་བཞག་ར། དེ་རིང་ག་ཅིག་དེ་ད་གིན་ཞོགས་ཀས་ནས་ང་ག་རེ་བྱེད་དགོས་དེ་བྱས་ཚང་མ་ལབ་ཚར་ཡིན་པ། ཨ་ནི་ཨན་བོག་སིང་བྱས་ཚར་སོང་། ཚང་མ་ལ་ཐུགས་རྗེ་གནང་། ཨ་ནི། སང་ཉིན་ག་རེ་བྱེད་འདུག་སང་ཉིན་བརྙན་ཐུང་ནང་སྟོན་སྟོན་བྱེད་དགོས་ར། ཚང་མ་ལོ་ལ་ཨ་ནི་ལའིཀ་དང་ཤེར་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་བྱེད། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། རྗེས་མ་བརྙན་ཐུང་ནང་མཇལ་ཡོང་། Bye bye.